ཚོགས་ལམ་ཞེས་པ་ལ་རྩ་བའི་ས་བཅད་བཞི། མཚན་ཉིད་བཤད་པ། དབྱེ་བ་བཤད་པ། སོ་སོའི་རང་བཞིན་ངེས་པར་བྱེད་པ་བཤད་པ། ངེས་ཚིག་བཤད་པ་དང་བཞི་ཡོད་པའི་ནང་ནས། བཞི་པ་ངེས་ཚིག་ནི་ཟེར་བ་རེད། ད་ངེས་ཚིག་ཟེར་ན་སྒྲ་བཤད་རེད། ཚོགས་ལམ་གྱི་མིང་ངོ་མ་དེ་ལེགས་སྦྱར་སྐད་ལ་སམ་པར་མརྒ་ཟེར་གྱི་འདུག་ད་འདིའི་དོན་དག་དེ་བཤད་ཀྱི་ཡོད་རེད། བྱས་ཙང་ངེས་ཚིག་ཟེར་དེ་སྒྲ་བཤད་རེད། སྒྲ་དོན་རེད། མིང་གི་དོན་དག་ཨ་ནི་ཚོགས་ལམ་ཟེར་བ་དེ་མིང་ངོ་མ་དེ་ལེགས་སྦྱར་སྐད་ལ་ཡོད་རེད། ད་འདིའི་གི་མིང་དེའི་དོན་དག་དེ་བཤད་པ་ལ་ཨ་ནི་མིང་གི་དོན། སྒྲ་ཡི་དོན། སྒྲ་བཤད། ངེས་ཚིག་ཟེར་དགོས་རེད། དེ་ནང་ནས་དང་པོ་ཚོགས་ལམ་ལ། བོད་སྐད་ཚོགས་ལམ་ལ་ལེགས་སྦྱར་གྱི་སྐད་དུ་སམ་པར་མརྒ་ཟེར་བ་རེད་ཟེར། དེ་ནང་ནས་དེ་ནས་ད་སམ་པར་ཟེར་དེ་ཚོགས་ཀྱི་སྐད་ཆ་འདྲ་པོ་རེད། མརྒ་ཟེར་ན་ལམ་གྱི་སྐད་ཆ་འདྲ་པོ་རེད། ད་ཚོགས་ཟེར་བ་དེ་ལ་ཡང་སམ་པར་དེ་ལ་ཡང་ཨ་ནི་དེ་ནས་ཡི་གེ་གསར་བ་གསར་བ་བསྣན་བཞག་ན་ཨ་ནི་གོ་རྒྱུ་གཞན་དག་ཆགས་འགྲོ་གི་རེད་ཟེར་བ་རེད། དེ་སམ་པར་ཞེས་ཟེར་ལ་ཟེར། ད་ཚོགས་ལམ་ལ་སམ་པར་ཞེས་ཟེར་ལ་ཟེར་ན། ཚོགས་ལམ་ལ་སམ་པར་མརྒ་ཞེས་ཟེར་ལ་ཟེར་བ། འོག་ལ་མརྒ་ཟེར་དེ་ཡར་ཁྱེར་ནས་སམ་ཞེས་ཟེར་ལ། ད་འདི་ཨ་ནི་སྒྲ་བཤད་ཡོང་དུས་གང་ལ། སམ་ཟེར་བ་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན། དཔེར་ན་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་སན་ཏཱན་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ཚོགས་ལམ་བོད་སྐད་དེ་ལ་ལེགས་སྦྱར་སྐད་དུ་སམ་པར་མརྒ་ཞེས་ཟེར་ལ། ད་དེའི་ནང་ནས་སམ་ཟེར་བ་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་སན་ཏཱན་ཆགས་འགྲོ་གི་རེད་ཟེར་བ་རེད། སན་ཏཱན་ཟེར་ན་རྒྱུན་དུ་རྟག་པ་རེ་ཞིག་ཞེས་པའི་དོན་དག་ད་སམ་པར་ཞེས་པའི་བ་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་བབ་ཆགས་འགྲོ་གི་རེད་ཟེར། བབ་ཟེར་ན་སྒོམ་པ། སྒོམ་ཡས་དེ། སྒོམ་ཡས་ཀྱི་སྒོམ་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་སམ་པར་ཞེས་པའི་ར་དེ་ལ་ཨ་ནི་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་ར་ཏི་ཆགས་འགྲོ་གི་རེད་ཟེར། ར་ཏི། དེ་ར་ཏི་ཟེར་ན་ཡང་ནས་ཡང་དུ་ཞེས་པའི་དོན་དག་རེད་ཟེར་བ་རེད། ད་དེ་ཚོ་ཚང་མ་བསྡོམས་བཞག་པ་ག་འདྲ་ཆགས་ཀྱི་རེད་ཟེར་བ་ཡིན་ན། རྒྱུན་མི་འཆད་པར་ཡང་ནས་ཡང་དུ། རྒྱུན་མི་འཆད་པར་ཡང་ནས་ཡང་དུ་བསྒོམ་པ་སྟེ། བར་མཚམས་མེད་པར་ཡང་ནས་ཡང་དུ་ག་དུས་ཡིན་ན་བསྒོམ་པ་ཞེས་པའི་དོན་དག་རེད་ཟེར་བ། རྒྱུན་མི་འཆད་པར་ཟེར་ན་བར་མཚམས་མེད་པར་ཡང་ནས་ཡང་དུ་བསྒོམ་ཞེས་པའི་དོན་དག་ལ་ཨ་ནི་གོང་དུ་སམ་པར་ཞེས་པའི་ཚིག་ཏུ་བྱུང་བ་རེད་ཟེར་བ་རེད། དེ་ལྟར་སམ་པར་འགྲེལ་བ་བརྒྱབ་པ་རེད། ཨ་ནི་ལམ་ལ་བོད་སྐད་ལམ་ལ་རྒྱ་གར་སྐད་ལ་ལེགས་སྦྱར་ལ་མརྒ་ཟེར་གྱི་རེད། མརྒ་ཟེར་ན་བགྲོད་པར་བྱེད་པའི་འཇུག་ངོགས། བགྲོད་པར་བྱེད་པའི་འཇུག་ངོགས་ཟེར་ན་འགྲོ་ས། འགྲོ་ས་ལ་ཟེར་བ་ཡིན་པས་ཟེར། མདོར་ན། དེ་ནས་བསྡོམས་བཞག་པ་ཡིན་ན། ཚོགས་དང་ལམ་གཉིས་བསྡོམས་བཞག་པ་ཡིན་ན་ཚོགས་ཀྱི་ལམ་ཞེས་ཆགས་པ་རེད་ཟེར། ཨ་ནི་འགོ་བཙུགས་དུས་གང་ལ་ངེས་ཚིག་ནི་ཚོགས་ལམ་ལ་སམ་པར་མརྒ་ཞེས་ཟེར་ལ་ཟེར། འོག་གི་མརྒ་ཟེར་དེ་གང་ལ་གོ་རེད། དེ་མ་གཏོགས། ཚོགས་ལམ་ལ་སམ་པར་ཟེར་གྱི་ཡོད་མ་རེད། ད་ལྟ་ཐོན་སོང་བ། བྱས་ཙང་ངེས་ཚིག་ནི་ཚོགས་ལམ་ལ་སམ་པར་མརྒ་ཞེས་ཟེར་ལ་ཟེར། ད་དེ་འདྲའི་དོན་དག་བཤད་ཡོང་དུས་སྐབས་ལ་དེ་ནི་ད་ལྟ་ཞུས་པ་ནང་བཞིན་སམ་ཟེར་བ་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་སན་ཏཱན་ཆགས། སན་ཏཱན་གྱི་དོན་དག་འདྲ་པོ་དེ་རྒྱུན་དུ་རྟག་པ་རེ་ཞིག་ཞེས་པའི་དོན་དག་ཨ་ནི་སམ་པར་གྱི་བ་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་བབ་ཆགས་འགྲོ་གི་རེད། དེ་བབ་ཟེར་ན་སྒོམ་ཞེས་པའི་དོན་དག་རེད། སྒོམ་པ། ཨ་ནི་སམ་པར་གྱི་ར་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་ར་ཏི། ར་ཏི་ཟེར་ན་ཡང་ནས་ཡང་དུ་ཞེས་པ་རེད། མདོར་ན་ཁོ་ཚོ་ཚང་མ་བསྡོམས་བཞག་པ་ཡིན་ན། རྒྱུན་དུ་ཡང་ནས་ཡང་དུ་བསྒོམ་པ་ཞེས་བྱ་བ་སྟེ། བར་མཚམས་མེད་པར་རྟག་ཏུ་ཡང་ནས་ཡང་དུ་བསྒོམ་པ་ཞེས་པའི་དོན་དག་རེད་ཟེར་བ་རེད། ད་དེ་སམ་པར་ཞེས་པའི་དོན་དག་རེད། ཨ་ནི་ལམ་ལ་བོད་སྐད་དུ་མརྒ་ཟེར་གྱི་རེད། མརྒ་ཟེར་ན་ བགྲོད་པར་བྱེད་པའི་འཇུག་ངོགས་ཏེ་འགྲོ་ས་ལ་ཟེར་བ་ཡིན་པས། མདོར་ན་བསྡོམས་ན་དེ་ནི་ཚོགས་དང་ལམ་གཉིས་བསྡོམས་ཡོང་དུས་གང་ལ་དེ་ནི་ཚོགས་ཀྱི་ལམ། Sampark Marg། Sampark Marg ཞེས་ཀྱི་དོན་དག་དེ་བསྡོམས་ན་Sampark དང་Marg གི་བསྡོམས་བྱས་ན་ཨ་ནི་ཚོགས་ཀྱི་ལམ་ཆགས་པ་རེད་ཟེར་བ་རེད། ཡང་ན་ཟེར་ན་ཨ་ནི་ཚོགས་ལམ་གྱི་སྒྲ་བཤད་གཞན་དག་ཅིག་ཡང་འདུག་ཟེར་བ་རེད། ཡང་ན་ཟེར་དུས་ཚོགས་ལམ་གྱི་སྒྲ་བཤད་གཞན་དག་དེ་དཔེར་ན་ཚོགས་ཟེར་ན་ག་འདྲ་ཅིག་ཟེར། ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཚོགས་དེ་ཕྱག་འཚལ་བ་ལ་སོགས་པའི་བསོད་ནམས་དང་བསོད་ནམས་ཀྱི་ཚོགས་དང་། ཐོས་བསམ་བྱེད་པ་ལྟ་བུའི་ཡེ་ཤེས་ཀྱི་ཚོགས་ལ་ཟེར་གྱི་རེད་ཟེར། ད་ཚོགས་ཟེར་ན་ཕར་ཕྱིན་གྱི་དགེ་བ་ལ་ཟེར་གྱི་རེད། ཨ་ནི་ཕྱག་ཅིག་འཚལ་བ་ཡིན་ན་ཡང་སྔོན་འགྲོ་དངོས་གཞི་རྗེས་གསུམ་གྱིས་ཟིན་ན་དེ་འདྲའི་ཕྱག་དེ་ཕྱག་འཚལ་བ་དེ་བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་རེད། ད་མདོར་ན་ཚོགས་ཟེར་ན་ཕར་ཕྱིན་གྱི་དགེ་བ་རེད། ཕར་ཕྱིན་གྱི་དགེ་བ་དེ་ལ་དཔེར་ན་སྦྱིན་པ་ནས་བཟུང་ནས་བསམ་གཏན་བར་དུ་བསོད་ནམས་ཀྱི་ཚོགས། དེ་ནས་ཤེས་རབ་དེ་ཡེ་ཤེས་ཀྱི་ཚོགས་རེད་བ། ཡིན་དེ་ད་ལྟའི་འདི་སྐབས་སུ་ཡང་ཨ་ནི་ཕྱག་འཚལ་བ་གཅིག་པུ་ལ་སྦྱོར་བ་སེམས་བསྐྱེད་དངོས་གཞི་སྟོང་ཉིད་རྟོགས་པའི་ཤེས་རབ་རྩིས་ཟིན་མཇུག་བསྔོ་བ་ཟིན་ན་ཕྱག་འཚལ་བ་གཅིག་པུ་བསོད་ནམས་ཀྱི་ཚོགས་ཆགས་འགྲོ་གི་ཡོད། ཨ་ནི་ཕྱག་འཚལ་བ་ལ་སོགས་པའི་བསོད་ནམས་ཀྱི་ཚོགས་དང་ཐོས་བསམ་བྱེད་པ་ལྟ་བུ་ཡེ་ཤེས་ཀྱི་ཚོགས་དེ་ཚོ་ཚོགས་ལམ་ཞེས་པའི་ཚོགས་རེད་ཟེར་བ་རེད། ཚོགས་རེད། ད་གཙོ་བོ་དེ་ཐོས་བསམ་རེད་བ། སྒོམ་ཡོད་ཡོད་རེད་དེ་ཞོར་བྱུང་འདྲ་བོ་རེད། བྱས་ཙང་ཡིན་ན་ད་ཐོས་བསམ་བྱེད་པ་ལྟ་བུ་ཡེ་ཤེས་ཀྱི་ཚོགས་རེད་ཟེར་བ་རེད། དེ་ཚོགས་ཞེས་པའི་འདྲ་བོ། ཚོགས་ཟེར་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་ཟེར་གྱི་རེད། བསོད་ནམས་ཀྱི་ཚོགས་དཔེར་ན་ཕྱག་འཚལ་བ་ལ་སོགས་པ་རེད། ཡེ་ཤེས་ཀྱི་ཚོགས་དཔེར་ན་ཐོས་བསམ་བྱེད་པ་ལྟ་བུ་རེད་ཟེར་བ་རེད། ད་དེ་ནི་ལམ་ཞེས་པའི་དོན་དག་རེད་བ། འོ་ན་ལམ་ཟེར་ན་ག་འདྲ་ཅིག་ལ་ཚོགས་ལམ་ཟེར། ལམ་ག་འདྲ་ལམ་ཟེར་ན་ག་འདྲ་ཅིག་ཟེར་གི་ཟེར་ན་འདི་རེད། དེ་བསྒོམས་པས། དེ་བསྒོམས་པས་ཏེ། ད་ལྟ་བཤད་ཟིན་མ་ཐག་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡང་ནས་ཡང་དུ་བསྒོམས་ནས་གོམས་སོང་ན། ཐར་པའི་ཆ་མཐུན་གྱི་ལམ་ལ་འཇུག་པས་ཏེ། དེ་ནས་ཐར་པ་ཐོབ་པ་ལ་ཕན་ཐོགས་པའི་ལམ་ཆགས་འགྲོ་གི་ཡོད་རེད། ཐར་པ་ཆ་མཐུན་གྱི་ལམ་ལ་འཇུག་པས་ཏེ། ཐར་པ་ཐོབ་པ་ལ་ཕན་ཐོགས་པའི་ལམ་ཆགས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་ལམ་ཟེར་གི་རེད་ཟེར་བ་རེད། བསྡོམས་ན་དེ་ནི་ཚོགས་ལམ་ཆགས་པ་རེད། མདོར་ན་ཡང་བསྐྱར་ཞུས་ན་ཡང་ན་ཟེར་དུས་ཚོགས་ལམ་གྱི་སྒྲ་བཤད་གཞན་དག་ཅིག་ཡང་འདུག་ཟེར་བ་རེད། སྒྲ་བཤད་གཞན་དག་ག་རེ་རེད་ཟེར་ན། ཚོགས་ཟེར་བ་དང་ལམ་ཟེར་བ་གཉིས་བཤད་ཀྱི་འདུག་ཟེར་བ་རེད། ཚོགས་ཟེར་ན་ཕྱག་འཚལ་བ་ལ་བསོད་ནམས་ཀྱི་ཚོགས་དང་། ཐོས་བསམ་བྱེད་པ་དང་ཡེ་ཤེས་ཀྱི་ཚོགས་ལ་ཟེར་གྱི་རེད་ཟེར་བ་རེད། ལམ་ཟེར་ན་ག་འདྲ་རེད་ཟེར། དེ་གོམས་པས་ཏེ་ད་ལྟ་བཤད་ཟིན་མ་ཐག་པའི་ཨ་ནི་ཕྱག་འཚལ་བ་ལ་སོགས་བསོད་ནམས་ཀྱི་ཚོགས་དང་ཐོས་བསམ་བྱེད་པ་ཡེ་ཤེས་ཀྱི་ཚོགས་གཉིས་ཡང་ནས་ཡང་དུ་གོམས་བཅུག་ནས་གོམས་སོང་ན། ད་ག་རང་ཐར་པ་ཆ་མཐུན་གྱི་ལམ་ལ་འཇུག་པས་ཏེ། ཐར་པ་ཐོབ་པ་ལ་ཕན་ཐོགས་པའི་ལམ་ཡིན་དུས་སྐབས་ལ་ཨ་ནི་ལམ་ཟེར་གྱི་རེད་ཟེར། དེ་ཉིད་བསྡོམས་ན་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཐར་པ་ཆ་མཐུན་ཟེར་བ་དེ་འགྲེལ་བཤད་རྒྱབ་འོ་ན། དེ་འདྲའི་ཐར་པ་ཆ་མཐུན་ཟེར་བ་དེ་འགྲེལ་བཤད་ངོ་མ་བརྒྱབ་ན་ག་འདྲ་རེད་ཟེར་ན། དེ་ནས་ཐར་པ་མྱ་ངན་ལས་འདས་པ། སངས་རྒྱས་ཀྱི་གོ་འཕང་ལ་ཟེར་གྱི་རེད་ཟེར་བ་རེད། ཆ་མཐུན་པར་བྱེད་པ། ཆ་མཐུན་པར་བྱེད་པ། དེ་ནས་ཆ་མཐུན། དེའི་ཆ་མཐུན་པར་བྱེད། དེའི་ཆ་མཐུན་པར། དེའི་ཆ་མཐུན་པར་བྱེད་པ་ཟེར་ན་ཡིད་ལ་བྱེད་པ། དེ་ནི་ཐར་པ་ཐོབ་པ་ལ་ཕན་ཐོགས་པའི་གནས་ཚུལ་སྒོམ་པར་བྱེད་པའི་བློ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནི་ཐར་པ་ཆ་མཐུན་ཆགས་པ་རེད། མདོར་ན་ཐར་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་མྱ་ངན་ལས་འདས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་ཟེར་གྱི་ཡོད་རེད། དེའི་ཆ་མཐུན་ཏེ། ཨ་ནི་དེའི་ཆ་མཐུན་པ་ཟེར་ན་ཡིད་ལ་བྱེད་པ། ད་མདོར་ན་དེའི་ཆ་མཐུན་པར་ཡིད་ལ་བྱེད་པ་སྟེ། དེ་ནས་དེ་ཐོབ་པ་ལ་ཕན་ཐོགས་པའི་ལམ་གྱི་གནས་ཚུལ་སྒོམ་མཁན་ཡིན་དུས་སྐབས་ལ་ཨ་ནི་ཆ་མཐུན་ཟེར་གྱི་རེད་ཟེར་གྱི་རེད། བསྡོམས་ན་ཐར་པ་ཆ་མཐུན་ཆགས་པ་རེད། ད་ཡང་ན་ཐར་པ་ཟེར་ག་ད་འདི་འགྲེལ་བཤད་རྒྱག་དགོས་ཏེ། ཐར་པ་ཆ་མཐུན་གྱི་ལམ་ལ་འཇུག་པས་ཟེར། ཐར་པ་ཆ་མཐུན་ཟེར་འདི་ལ་འགྲེལ་བཤད་རྒྱབ་པ་རེད། ཐར་པ་ཟེར་ན་མྱ་ངན་ལས་སངས་རྒྱས་ཀྱི་གོ་འཕང་། དེའི་ཆ་མཐུན་པར་བྱ་བ་ཡིད་ལ་བྱེད་པས་ཏེ། དེ་ནས་ཐར་པ་ཐོབ་པ་ལ་ཕན་ཐོགས་བྱེད་པའི་ཕན་ཐོགས་བྱེད་མཁན། ཡུལ་གྱི་གནས་ཚུལ་སྒོམ་པར་བྱེད་མཁན་ཡིན་དུས་སྐབས་ལ་ཨ་ནི་ཆ་མཐུན་ཆགས་པ་རེད། བསྡོམས་ན་ཨ་ནི་ཐར་པ་ཆ་མཐུན་ཡིན་ནོ་ཟེར་བ་རེད། ད་འདི་རེད། སྒྲ་བཤད་བྱེད་སྟངས་གཉིས་ཡོང་གི་འདུག་བ། གཅིག་དེ་གོང་མ་དེ་རེད། གཉིས་པ་དེ་ཚོགས་ཟེར་ན་བསོད་ནམས་ཀྱི་དང་ཡེ་ཤེས་ཀྱི་ཚོགས་ལ་ཟེར་གྱི་རེད། ལམ་ཟེར་ན་དེ་འདྲའི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཡང་ནས་ཡང་དུ་བསྒོམས་ནས་གོམས་སོང་ན་ད་ག་རང་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕན་ཐོགས་བྱེད་མཁན་གྱི་ལམ་ཡིན་དུས་སྐབས་ལ་ཚོགས་ལམ་ཟེར་གྱི་རེད་ཟེར་གྱི་རེད། ད་དེ་རེད། ད་འདི་འོག་དེ་དེ་ནས་ས་བཅད་བཞི་ཀ་གི་སྙིང་དོན་འདྲ་པོ་རེད། ད་འདྲ་དེ་ག་རེ་ཟེར་ན། ཚོགས་ལམ་ཟེར་ན་ཡང་སྤང་བྱ་སྤོང་མཁན་གྱི་གཉེན་པོ་ཅིག་སྟེང་དུ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ད་ལམ་ཐམས་ཅད་སྤང་བྱ་སྤོང་བའི་གཉེན་པོ་ཅིག་སྟེང་དུ་འགྲོ་དགོས་ཀྱི་ཡོད་རེད་བ། རེད། ཨ་ནི་སྤང་བྱ་སྤོང་བའི་གཉེན་པོ་དེ་ལ་རིགས་ཁ་ཤས་ཅིག་ཡོད་རེད། དཔེར་ན་སུན་འབྱིན་པའི་གཉེན་པོ་གཅིག་བྱས། ཨ་ནི་དེ་ནས་སྤོང་བ་གཉེན་པོ་གཉིས་བྱས། དེ་ནས་དེའི་སྟེང་དུ་ག་སོ་རེད། དེ་ནས་རྟེན་གྱི་གཉེན་པོ་གསུམ་བྱས། ཐག་བསྲིང་བའི་གཉེན་པོ་ཟེར་བཞི་ཡོད་རེད། བཞིའི་ནང་ནས་ད་ལྟ་ཚོགས་ལམ་གྱི་སྐབས་སུ་ཨ་ནི་ཚོགས་ལམ་ཟེར་མཁན་དེ་གཉེན་པོ་ག་གི་རེད་དྲིས་པ་རེད། གཉེན་པོ་ག་གི་རེད་དྲིས་པ། ད་ཚོགས་ལམ་ཟེར་བ་དེ་སྤང་བྱ་སྤོང་མཁན་ཅིག་ཡིན་དགོས་རེད་ཟེར་བ་མདོར་ན། ཚོགས་ལམ་དེ་སྤང་བྱ་སྤོང་མཁན་ཅིག་ཡིན་དགོས་རེད། ཚོགས་ལམ་གྱི་མཉམ་བཞག་འདྲ་བོ་དེ། ཚོགས་ལམ་གྱི་མཉམ་བཞག་འདྲ་བོ་དེ་སྤང་བྱ་སྤོང་མཁན་ཅིག་ཡིན་དགོས་རེད། སྤང་བྱ་སྤོང་མཁན་ཅིག་ཡིན་ན་གཉེན་པོ་ཡིན་དགོས་རེད། གཉེན་པོ་ཡིན་ན་གཉེན་པོ་བཞི་ཡོད་རེད་ཟེར། ནམ་རྒྱུན་ནས། སུན་འབྱིན་པའི་གཉེན་པོ། སྤོང་བ་གཉེན་པོ། རྟེན་གྱི་གཉེན་པོ། དེ་ནས་ཐག་བསྲིང་བའི་གཉེན་པོ། ཐག་བསྲིང་བའི་གཉེན་པོ་བཞི་ཡོད་རེད། ད་དེ་བཞིའི་ནང་ནས་ག་གི་རེད་སྐད་ཆ་དྲིས་པ་རེད། དེ་ལན་འདི་སྤྲད་པ་རེད། དེ་ནས་ལན་སྤྲད་ཡོང་དུས། ཉེ་བར་ལེན་པའི་ཕུང་པོ་ལ་ཉན་ཐོས་པས་ནད་དང་ཤུ་བ་ལ་སོགས་པ་ཉེས་དམིགས་སུ་ལྟ་བ་དང་། ཐེག་པ་ཆེན་པོའི་རང་བཞིན་མེད་པར་ཤེས་པས་སུན་འབྱིན་པའི་གཉེན་པོ་ཟེར། ད་གཉེན་པོ་བཞིའི་ནང་ནས་སུན་འབྱིན་པའི་གཉེན་པོ་རེད་ཟེར་ལབ་པ་རེད། དེ་ནང་ནས། ཉན་ཐོས་འགྲེལ་བ་བརྒྱབ་དུས་ཉན་ཐོས་པས་ཉེར་ལེན་གྱི་ཕུང་པོ་ལ་ནད་དང་ཤུ་བ་ལ་སོགས་པའི་ཉེས་དམིགས་སུ་ལྟ་བ་དང་ཟེར་འགྲོ། ཐེག་པ་ཆེན་པོས་ཉེ་བར་ལེན་པའི་ཕུང་པོ་ལ། ཉེ་བར་ལེན་པའི་ཕུང་པོ་རང་བཞིན་མེད་པར་ཤེས་པས། ཨ་ནི་སུན་འབྱིན་པའི་གཉེན་པོ་ཟེར། སུན་འབྱིན་པའི་གཉེན་པོ་ཟེར་སྟེང་ལ་ཡང་སྦྱར། དཔེར་ན། དེ་ལ། ཉན་ཐོས་པས་ཉེ་བར་ལེན་ཕུང་པོ་ལ་ནད་དང་ཤུ་བ་ལ་སོགས་ཉེས་དམིགས་སུ་ལྟ་བ། དེ་ནི་སུན་འབྱིན་པའི་གཉེན་པོ་ཟེར་ལ། དེ་ནི་ཐེག་པ་ཆེན་པོ་ཉེར་ལེན་གྱི་ཕུང་པོ་རང་བཞིན་མེད་པར་ཤེས་པས་སུན་འབྱིན་པའི་གཉེན་པོ་ཟེར་གཉིས་སྦྱར་རྒྱུ་རེད། ད་དེ་ད་དང་པོ་རེད་བ། ཉན་ཐོས་ཀྱི་ལུགས་རེད། ཉན་ཐོས་པས་ཟེར་ན་ཐེག་དམན་ནི། ཐེག་དམན་གྱི་ཉེར་ལེན་གྱི་ཕུང་པོ་ཟེར་ན་ཟག་བཅས་ཀྱི་ཕུང་པོ་དེ། ང་རང་ཚོ་ཟག་བཅས་ཀྱི་ཕུང་པོ་དེ། ད་ཉེར་ལེན་གྱི་ཕུང་པོ་ཟེར་ན་ཟག་བཅས་ཀྱི་ཕུང་པོ་རེད་བ། ཉན་ཐོས་པས་ཟེར་ན་ཐེག་པ་དམན་པ་རྣམས་ཀྱིས་ཉེ་བར་ལེན་ཕུང་པོ་དེ་ཟག་བཅས་ཀྱི་ཕུང་པོ་ལ་ནད་དང་འདྲ་བ། ནད་དང་འདྲ་བའི་སྐྱོན་དུ། ནད་དང་འདྲ་བའི་སྐྱོན་ཡོད་པར་ཤེས། ཤུ་བ་ཟེར་ན་དེ་རེད། ཤུ་བ་ཟེར་ན་པགས་ནད་ཅིག་རེད། པགས་པ་ཟ་འཕྲུག་མང་པོ་ལངས། དེ་ནས་པགས་པ་འདར་འདར་ནས་ཟ་འཕྲུག་ལངས་ནས་ཨ་ནི་ཟ་འཕྲུག་དཀྲུགས་བཞག་དུས་པགས་པ་རྩུབ་པོ་ཆགས། ཐ་མ་པགས་པ་དེ་མེས་ཚིག་པ་ནང་བཞིན་ཅིག་རྡོག་རྡོག་ཡ་མེས་ཚིག་པ་ནང་བཞིན་དེ་ནི་མདོག་ཆགས་ནས་དེ་ནི་རྡོག་རྡོག་ཆགས། རྡོག་རྡོག་ཆགས་ནས་ག་ལེ་ག་ལེ་བྱས་ན་རྨ་ཆགས་འགྲོ་མཁན་གྱི་པགས་ནད་ཅིག་ཡོད་རེད། དེ་ལ་ཤུ་བ་ཟེར་གྱི་རེད། དེ་འདྲའི་ད་ཤུ་བ་ལ་སོགས་པའི་ཉེས་དམིགས་སུ་ལྟ་བ། ཤུ་བ་ལ་སོགས་པའི་སྐྱོན་ཡོད་པར། ཤུ་བ་དང་འདྲ་བའི་སྐྱོན། ཤུ་བ་དང་འདྲ་བ་ལ་སོགས་པའི་སྐྱོན་ཡོད་པར་ཤེས་ནས་ཨ་ནི་ཞེན་པ་དེ། ཉེ་བར་ལེན་པའི་ཕུང་པོ་ལ་ཞེན་པའི་ཞེན་ཆགས་དེ་སྤོང་གི་ཡོད་རེད་ཟེར་བ་རེད། དེ་ཡིན་དུས་སྤོང་བ་ཡིན་དུས་སྐབས་ལ་དེ་ནི་དེ་སྤོང་གི་ཡོད་རེད། བྱས་ཙང་འདི་རེད། ད་ནི་དེ་ཉན་ཐོས་པས་ཟེར་ན་ཐེག་དམན་གྱིས་ཉེ་བར་ལེན་པའི་ཕུང་པོ་དེ་ཚོ་ལ་ཟེར་ན་ཟག་བཅས་ཀྱི་ཕུང་པོ་ལ་ནད་དང་འདྲ་བའི་སྐྱོན་ཡོད་པར་ཧ་གོ། ཡང་ན་ཤུ་བ་དང་འདྲ་བའི་སྐྱོན་ཡོད་པར་ཧ་གོ་ཟེར། མདོར་ན་ནད་དང་ཤུ་བ་ལ་སོགས་པ། ནད་དང་ཤུ་བ་ལ་སོགས་པ་དང་འདྲ་བའི་ཉེས་དམིགས་དེ་སྐྱོན་ཡོད་པར་ལྟ་བ་དེ་ཤེས་ནས། ཨ་ནི་ཕུང་པོ་ལ་ཞེན་པའི་ཞེན་ཆགས་དེ་སྤོང་གི་ཡོད་རེད་ཟེར། དེ་འདྲའི་སྤོང་མཁན་གཉེན་པོ་དེ་གཉེན་པོ་བཞིའི་ནང་ནས་སུན་འབྱིན་པའི་གཉེན་པོ་རེད་ཟེར། ད་སུན་འབྱིན་གཉེན་པོ་ཟེར་ན། གཉེན་པོ་བཞི་གི་ལས་ཀ་བཞི་བྱས། སུན་འབྱིན་པའི་གཉེན་པོ་ཟེར་ན། དེ་ནས་སྤང་བྱ་དེ་གནས་སྐབས་རིང་ལ་མགོ་འབུར་ཡས་མེད་པ་བཟོས་བཞག་གི་ཡོད་རེད། རྦད་ཁོ་ར་ཕུད་ཐུབ་ཡོད་མ་རེད་དེ། དེ་ནས་དཔེར་ན་དགྲ་འདྲ་བོ་ཅིག་ལ་ཆ་བཞག་ན་དགྲ་དེ་མེད་པར་བཟོ་དུས་སྒང་ལ་དེ་ནས་དགྲ་དེ་རྡུང་རྡུང་ནས་གནས་སྐབས་ཀྱི་རིང་ལ་དེ་ནས་ཡང་ངོ་རྒོལ་བྱེད་ཐུབ་ཡས་མེད་པར་བཟོ་བ་དང་འདྲ་བ་དེ་བྱེད་དགོས། བྱས་ཙང་འདི་ལ་སུན་འབྱིན་པའི་གཉེན་པོ་ཟེར་ན་སྤང་བྱ་དེ་གནས་སྐབས་ཀྱི་རིང་ལ་མགོ་འབུར་ཡས་མེད་པར་བཟོས་བཞག་གི་ཡོད་རེད། དེ་ལ་སུན་འབྱིན་པའི་གཉེན་པོ་ཟེར་བ་རེད། ད་སྤོང་བ་གཉེན་པོ་ཟེར་ན། སྤང་བྱ་དེ་གི་ནུས་པ་གང་ཡོད་པ་ཐམས་ཅད་མེད་པར་བཟོས་བཞག་གི་ཡོད་རེད། དེ་ལ་སྤོང་བ་གཉེན་པོ་ཟེར་བ་རེད། ཨ་ནི་རྟེན་གྱི་གཉེན་པོ་ཟེར་ན་སྤང་བྱ་དེ་ཕར་ཆ་ཚང་འགག་ནས་སྤང་བྱ་ལ་ཐར་པའི་དེ་ནི་ཡོན་ཏན་གྱི་རྒྱུན་འཛིན་པ་ལ་དེ་ནི་རྟེན་གྱི་གཉེན་པོ་ཟེར་བ་རེད། ཐག་བསྲིང་བའི་གཉེན་པོ་ཟེར་ན་སྤང་བྱ་དེ་ཡང་བསྐྱར་རྩ་བ་རང་ནས་ཡོང་ཡ་མེད་ཐབས་ཤེས་ལ་གཉེན་པོ་གཞན་དག་སྒོམ་གྱི་ཡོད་རེད། འདི་ལ་ཐག་བསྲིང་བའི་གཉེན་པོ་ཟེར་གྱི་ཡོད་རེད། ད་ཚོགས་ལམ་གྱི་སྐབས་སུ་དེ་ནི་ཞིབ་ཞིབ་བྱེད་ཀྱི་ཡོད་མ་རེད། གཉེན་པོ་ཚོགས་ལམ་མཉམ་བཞག་སྒོམ་པའི་སྐབས་སུ་སྤང་བྱ་དེ་གནས་སྐབས་ཀྱི་རིང་ལ་མགོ་འབུར་ཡས་མེད་པ། གནས་སྐབས་ཀྱི་རིང་ལ་ཡོང་ཡས་མེད་པར་བཟོས་བཞག་གི་ཡོད་རེད། དེ་མ་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་རེད་ཟེར་བ་རེད། ད་ལྟ་ཞུས་པ་ན་གཉེན་པོ་བཞི་འདུག་བ། སུན་འབྱིན་པའི་གཉེན་པོ་གཅིག་བྱས། དེ་ནས་སྤོང་བ་གཉེན་པོ་གཉིས་བྱས། དེ་ནས་རྟེན་གྱི་གཉེན་པོ་དེ་ནས་གསུམ་བྱས། ཐག་བསྲིང་བའི་གཉེན་པོ་བཞི་རེད་བ། དཔེར་ན་དགྲ་འདྲ་བོ་ཆ་བཞག་པ་ན་དང་པོ་དེ་དགྲ་དེ་ལ་རྦད་དགྲ་དེ་མེད་པར་བཟོ་མ་ཐུབ་ནས་དེ་ནས་དགྲ་དེ་བརྡུངས་ནས་རྐང་པ་ལག་པ་བཅག་བཞག་པ་ལྟ་བུ་ཅིག་ད་གནས་སྐབས་ཀྱི་རིང་ལ་མགོ་འབུར་ཡས་མེད་བཟོས་པ་རེད། དེ་ནས་དགྲ་དེ་རྩ་མེད་བཏང་བཞག་པ་རེད། དེ་ནས་སྤོང་བ་གཉེན་པོ་ཆགས་འགྲོ་གི་རེད། དེ་ནས་དགྲ་དེ་རྩ་མེད་བཏང་ཚར་དུས་དེ་ནས་དགྲ་མེད་པ་བཟོས་ཚར་བ་ཡིན་ཟེར་གླིང་ག་བཏང་བ་འདྲ་བོ་ཅིག་རྟེན་གྱི་གཉེན་པོ། དེ་མ་འོངས་པ་ནས་དགྲ་རྩ་ནས་ཡོང་ཡ་མེད་པའི་ཐབས་ཡོང་ཡ་ཐབས་ཤེས་ལ་གྲོང་ཁྱེར་གྱི་མཐའ་ལ་ལྕགས་རི་བརྩིགས་པ་ལ་སོགས་པ་དེ་ཐག་བསྲིང་བའི་གཉེན་པོ་རེད། དེ་ནང་བཞིན་བྱེད་དགོས་རེད། ད་དཔེར་ན་དགྲ་འདྲ་བོ་གཅིག་ལ་དང་པོར་དེ་ནས་གནས་སྐབས་ཀྱི་རིང་ལ་ཁོང་ངོ་ལོག་རྒྱག་ཡས་རྩ་ནས་མེད་པའི་བཟོ་ཡའི་ཆེད་དུ་རྐང་པ་ལག་པ་བཅག་བཞག་པ་ལྟ་བུ་བྱས་པ་རེད། དེ་ནས་དེའི་རྗེས་ལ་དེ་ནས་དེ་ལ་དེ་ནས་སུན་འབྱིན་པའི་གཉེན་པོ་ཟེར་དགོས་རེད། ད་དེའི་མཇུག་ལ་དགྲ་དེ་རྩ་མེད་ཁོ་ར་བཏང་བཞག་དགོས་རེད། དེ་ལ་སྤོང་བ་གཉེན་པོ་ཟེར་དགོས་རེད། དེའི་མཇུག་ལ་དེ་ནས་དགྲ་རྩ་མེད་བཏང་ཚར་བའི་མཇུག་ལ་ཨ་ནི་སེམས་སྤྲོ་སྤྲོ་ཅན་ཐུགས་སྤྲོ་བཏང་བསྡད་པ་ལྟ་བུ་དེ་ཨ་ནི་རྟེན་གྱི་གཉེན་པོ་ཟེར་དགོས་རེད། ད་ཡང་བསྐྱར་མ་འོངས་པར་དགྲ་རྩ་བ་ནས་མ་ཡོང་པའི་ཐབས་ཤེས་ལ་དེ་ནི་ཕྱི་ལོགས་ལ་གྲོང་ཁྱེར་ཕྱི་ལོགས་ལྕགས་རི་བརྩིགས་པ་ལ་སོགས་པ་དེ་ཐག་བསྲིང་བའི་གཉེན་པོ་ཅིག་ཟེར་དགོས་རེད། དཔེ་དེ་ནང་བཞིན་རེད་དེ། ད་ལྟ་དེ་སྤང་བྱ་སྤོང་བའི་སྐབས་སུ་སྤང་བྱ་དེ་གནས་སྐབས་ཀྱི་རིང་ལ་མེད་པར་བཟོ་ཡས་ཀྱི་གཉེན་པོ་དེ་ལ་སུན་འབྱིན་པའི་གཉེན་པོ། དེ་ནས་སྤང་བྱ་གི་ནུས་པ་ཆ་ཚང་འཇོམས་པར་བྱེད་པའི་གཉེན་པོ་ལ་དེ་ནས་སྤོང་བ་གཉེན་པོ། སྤང་བྱ་ཆ་ཚང་འགགས་ནས་སྤང་བྱ་ལས་ཐར་པའི་རྒྱུན་འཛིན་པའི་གཉེན་པོ་དེ་ལ་དེ་ནས་རྟེན་གྱི་གཉེན་པོ། ཨ་ནི་སྤང་བྱ་དེ་ཡང་བསྐྱར་མ་འོངས་པ་ན་རྩ་ནས་ཡོང་ཡས་མེད་པའི་ཆེད་དུ་གཉེན་པོ་གཞན་བསྒོམ་པ་ལ་ཐག་བསྲིང་བའི་གཉེན་པོ་ཟེར་དགོས་རེད། ད་དེའི་ནང་ནས་ད་ལྟ་དེ་ཐག་བསྲིང་བའི་ག་ཚོད་སུན་འབྱིན་པའི་གཉེན་པོ་རེད། ཚོགས་ལམ་གྱི་སྐབས་ལ་དེ་འདྲ་ཅིག་མ་གཏོགས་བྱས་ཡོད་མ་རེད། ཐེག་དམན་གྱི་ཚོགས་ལམ་གྱི་སྐབས་སུ་དེ་ནས་སུན་འབྱིན་པའི་གཉེན་པོ་སྒོམ་གྱི་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས། ཟག་བཅས་ཀྱི་ཕུང་པོ་དེ་ཚོ་ལ་ནད་འདྲ་བའི་སྐྱོན་ཡོད་པར་བལྟས། ཤུ་བ་འདྲ་བའི་སྐྱོན་ཡོད་པར་བལྟས་ནས། དེ་ནས་ཕུང་པོ་ལ་ཞེན་པའི་ཞེན་ཆགས་དེ་གནས་སྐབས་ཀྱི་རིང་ལ་མེད་པར་བཟོ་ཤེས་དགོས་རེད། མེད་པར་བཟོ་ཤེས་དགོས། ད་དེ་འདྲ་དེ་དེ་ནས་སུན་འབྱིན་པའི་གཉེན་པོ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས། ཉན་ཐོས་པས་ཏེ་ཐེག་དམན་གྱིས་ཉེར་ལེན་གྱི་ཕུང་པོ་ལ། དེ་ནས་ནད་དང་འདྲ་བའི་ཉེས་དམིགས་སུ་ལྟ་བ་ཙམ་ནད་དང་འདྲ་བའི་སྐྱོན་ཡོད་པར་བལྟ། ཤུ་བ་སྟེ་རྨ་ལ་སོགས་པ་དང་འདྲ་བའི་ཉེས་དམིགས་དེ་སྐྱོན་ཡོད་པར་བལྟ་ནས། ཨ་ནི་ཕུང་པོ་ལ་ཞེན་པའི་ཞེན་ཆགས་དེ་གནས་སྐབས་རིང་ལ་མགོ་འབུར་ཡས་མེད་པ་མར་མནན་བཞག་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་སུན་འབྱིན་པའི་གཉེན་པོ་རེད་ཟེར་བ་རེད། ད་ཐེག་པ་ཆེན་པོ་ག་འདྲ་བྱེད་ཀྱི་རེད་ཟེར། ཐེག་པ་ཆེན་པོས་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཚོ་རང་བཞིན་མེད་པར་ཤེས་ཟེར་ན། སྟོང་ཉིད་དུ་སྟོང་ཉིད་ཡིན་པར་ཧ་གོ་ནས་ཨ་ནི་ཕུང་པོ་ལ་ཞེན་པའི་ཞེན་ཆགས་དེ་གནས་སྐབས་ཀྱི་རིང་ལ་སྤང་ཤེས་ཀྱི་ཡོད་རེད། གནས་སྐབས་ཀྱི་རིང་ལ་མགོ་འབུར་ཡས་མེད་བཟོ་ཤེས་ཀྱི་རེད། དེ་འདྲ་ཡིན་དུས་ཀ་དེ་ཡང་ཨ་ནི་སྤང་གཉེན་པོ་བཞིའི་ནང་ནས་སུན་འབྱིན་པ་གཉེན་པོ་ཡིན་ཟེར་གྱི་རེད། འོ་འདི་གི་ད་ཚོགས་ལམ་སྐོར་དེ་ཆ་ཚང་བཤད། ཚོགས་ལམ་སྐོར་དེ་ཆ་ཚང་འདྲ་བོ་ཕྱིན་པ་རེད་ད་འདི་སྐབས་སུ། ད་འདི་ནས་སྦྱོར་ལམ་བཤད་དགོས་རེད། སྦྱོར་ལམ་བཤད་སྟངས་གཅིག་པར་སྦྱོར་ལམ་ལ་ཡང་དེ་ནས་གོང་དུ་བཤད་པ་ནང་བཞིན་མཚན་ཉིད་བྱས། དབྱེ་བ་བྱས། སོ་སོའི་རང་བཞིན་ངེས་པར་བྱས། དེ་ནས་སྒྲ་བཤད་ཟེར་ན་ངེས་ཚིག་བཤད་པ་དང་བཞི་ཡོད་པའི་ནང་ནས། བཞི་ཡོད་པ་ལས་དང་པོ་དེ་ནི་མཚན་ཉིད་ནི་ཟེར་བ་རེད། ད་འདི་ལ་མཚན་ཉིད་ཟུར་གསུམ་ཡོད་རེད། རྣམ་གྲོལ་གྱི་འཇུག་ངོགས་ཟེར་ནས་མཚན་ཉིད་ཀྱི་ཟུར་དང་པོ། ཚོགས་ལམ་གྱི་སྒྲུབ་པ་ཟེར་མཚན་ཉིད་ཀྱི་ཟུར་གཉིས་པ། རྣམ་པར་མི་རྟོག་པའི་ཡེ་ཤེས་དོན་སྤྱིའི་ཚུལ་གྱིས་བསྒོམ་པ་ཟེར་དེ་ནི་ཟུར་གསུམ་པ་དེ་རེད། ཟུར་གསུམ་པ་ཟེར། གསུམ་ཆར་གྱི་དེ་ནི་ཐག་པ་ཡོངས་རྫོགས་བཅད་འགྲོ་གི་གཞན་དག་པར་བཅད་འགྲོ་གི་རེད། དཔེར་ན་འདིའི་སྐབས་སུ། དེ་ནས། རྣམ་གྲོལ་གྱི་འཇུག་ངོགས་ལ་ཡོད་འདུག་གོ་ན། དེ་ནས་ཐར་པའི་ལམ་མ་ཡིན་པའི་ལམ་གཞན་དག་པར་བཅད་ཚར་བ་རེད། ཚོགས་ལམ་གྱི་སྒྲུབ་པ་ཟེར་དུས་ག་ལ། དེ་ནས་འདིའི་སྐབས་སུ། ཚོགས་ལམ་ཁོ་རང་བཅད་ཚར་བ་རེད། དེ་ནས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ཚུལ་གྱིས་བསྒོམ་པ་ཟེར་དུས་མཐོང་ལམ་དང་སྒོམ་ལམ་བཅད་འགྲོ་གི་ཡོད་རེད། དེ་ཁོ་རང་མ་གཏོགས་ལྷག་ཡོད་མ་འཇིག་རྟེན་ཁམས་ལ། ད་ཡིན་དུས་རྣམ་གྲོལ་གྱི་འཇུག་ངོགས་ཟེར་ན། ཐར་ལམ་ཡིན་པ་གང་ཞིག་ཟེར་བ་ཐར་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཚོགས་ལམ་གྱི་སྒྲུབ་པ་སྟེ། ཚོགས་ལམ་གྱི་རྗེས་སུ་བྱུང་བའི་ཉམས་ལེན་ཡིན་མཁན་ཟེར་བ་རེད། ཡིན་མཁན་བྱས། རྣམ་པར་མི་རྟོག་པའི་ཡེ་ཤེས་ཏེ། སྤྲོས་བྲལ་ཟེར་བ་རེད། སྤྱིའི་ཚུལ་གྱིས་བསྒོམ་པ་སྟེ་རྣམ་རྟོག་གིས་བསྒོམ་པ། རྣམ་རྟོག་གིས་བསྒོམ་པ་ད་ཟེར་དུས། དེ་ནི་ཐར་ལམ་ཡིན་པ་གཞིར་བཞག་ཚོགས་ལམ་གྱི་རྗེས་སུ་བྱུང་བ་ཡིན་མཁན། དེ་ནི་སྤྲོས་བྲལ་རྣམ་རྟོག་གིས་བསྒོམ་པའི་ལམ་དེ་ཨ་ནི་སྦྱོར་ལམ་མ་གཏོགས་འགྲོ་ས་ཡོད་མ་རེད། ག་རེ་ཟེར་ན། རྣམ་པར་མི་རྟོག་པའི་ཡེ་ཤེས་སྤྱིའི་ཚུལ་གྱིས་བསྒོམ་པ་ཟེར་མཁན་དེ་གིས་དེ་ནི་མཐོང་ལམ་དང་སྒོམ་ལམ་མི་སློབ་ལམ་གསུམ་ཡོང་ས་ཡོད་མ་རེད། འདི་སྐབས་ལ་ཕུད་ཚར་བ་རེད། ད་འདིའི་སྐབས་སུ་ཡོང་ན་ཨ་ནི། ཚོགས་ལམ་ཡོང་སྲིད་པ་རེད་དེ། ཚོགས་ལམ་དེ་འདིའི་སྐབས་སུ་ཡོང་ཐུབ་ཀྱི་མ་རེད། ཚོགས་ལམ་གྱི་སྒྲུབ་པ་ལབ་དུས་ཚོགས་ལམ་གྱི་སྒྲུབ་པ་ལབ་དུས་ཚོགས་ལམ་གྱི་རྗེས་སུ་བྱུང་བ་རེད། ཨ་ནི་ཚོགས་ལམ་གྱི་རྗེས་སུ་བྱུང་ཀྱོག་དེ། དེ་ནི་སྦྱོར་ལམ་མ་གཏོགས་འགྲོ་ས་ཡོད་མ་རེད། ཐར་དེ་རྣམ་གྲོལ་གྱི་འཇུག་ངོགས་ཟེར་དུས། ཐར་ལམ་མ་ཡིན་པ་ལམ་དཀྱུས་མ་ཐམས་ཅད་བཀག་སོང་བ་རེད། འོ་དེ་འདྲ་ཡིན་དུས། ཨ་ནི། དེ་ག་སོ་རྣམ་གྲོལ་གྱི་འཇུག་ངོགས་ཏེ། ཐར་ལམ་ཡིན་པ་གཞིར་བཞག་ཐར་ལམ་ཡིན་པ་གང་ཞིག་ཚོགས་ལམ་གྱི་སྒྲུབ་པ་སྟེ་ཐེག་པ་ཆེན་པོའི་ཚོགས་ལམ་གྱི་རྗེས་སུ་བྱུང་ཞིང་། རྣམ་པར་མི་རྟོག་པའི་ཡེ་ཤེས་ཏེ་སྤྲོས་བྲལ་དོན་དམ་བདེན་པ་སྤྱིའི་ཚུལ་གྱིས་བསྒོམ་པ་སྟེ་རྣམ་རྟོག་གིས་བསྒོམ་པའི་ལམ་དེ་ལ་ཨ་ནི་སྦྱོར་ལམ་ཟེར་བ་ཡིན་ཟེར་བ་རེད། དེ་ལ་ཟུར་གསུམ་ཡོད། ཟུར་གསུམ་བྱས། ཟུར་གསུམ་གྱི་སྡོམ་འགྲོ་དུས་སྦྱོར་ལམ་ཁོ་རང་མ་གཏོགས་གཞན་སུ་གང་ལ་མེད་པ་རེད། ད་འདི་སྦྱོར་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་སོང་བ་རེད། ད་འདི་འདྲའི་མཚན་ཉིད་ཟུར་གསུམ་པོ་དེ་ལམ་ལྔ་ཡི་ནང་ནས་ཚོགས་ལམ་ལ་ཡང་ཡོད་མ་རེད། ལམ་ལྔ་ཡི་ནང་ནས་མཐོང་ལམ་ལ་ཡང་ཡོད་མ་རེད། ལམ་ལྔ་ཡི་ནང་ནས་སྒོམ་ལམ་ལ་ཡང་ཡོད་མ་རེད། ལམ་ལྔ་ཡི་ནང་མི་སློབ་ལམ་ལ་མེད་པ་ཡིན་དུས། ཨ་ནི་སྦྱོར་ལམ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་སོང་བ་རེད། ཨ་ནི་སྦྱོར་ལམ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་འགྲོ་དུས་ཨ་ནི་ཁོའི་མཚན་ཉིད་ཆགས་པ་ཡིན་ཟེར་དགོས་རེད། ད་གཉིས་པ་དབྱེ་བ་ལ། གཉིས་པ་དབྱེ་བ་ལ། སྒོ་གསུམ་སྟེ་དབྱེ་སྟངས་གསུམ་ཡོད་ས། དབྱེ་སྟངས་འདྲ་བ་དེ། སྒོ་གསུམ་ཟེར་ན་དབྱེ་བའི་དབྱེ་སྟངས་འདྲ་བ་རེད། ཨ་ནི། སྦྱོར་ལམ་ལ་དབྱེ་བ་བྱས་པ་ཡིན་ན་སྒོ་གསུམ། དབྱེ་སྟངས་མ་འདྲ་བ་གསུམ་ཡོད་ཟེར་དགོས་རེད། ཚོགས་སྦྱོར་གྱི་སྒོ་ནས་དབྱེ་བ་སྟེ། ཚོགས་ལམ་དང་སྦྱོར་ལམ་གྱི་སྒོ་ནས་དབྱེ་བ། ཆེ་འབྲིང་གི་སྒོ་ནས་དབྱེ་བ་སྟེ་ཆེན་པོ་འབྲིང་ཆུང་ངུ་གསུམ་གྱི་སྒོ་ནས་དབྱེ་བ། རྟོགས་ཚུལ་གྱི་སྒོ་ནས་དབྱེ་བ་སྟེ་གནས་ལུགས་རྟོགས་སྟངས་ཀྱི་སྒོ་ནས་དབྱེ་བ། ག་རེ་ཟེར་ན་གནས་ལུགས་དེ་བདེན་པ་བཞི་གི་གནས་ལུགས་རེད། འདི་རྟོགས་སྟངས་འདྲ་བོ་དེ་འདྲ་གི་ཡོད་མ་རེད། ཡག་ཏུ་ཡག་ཏུ་ཡག་ཏུ་འགྲོ་གི་རེད། སྦྱོར་ལམ་བཞི་གི་དོན་དམ་བདེན་པའི་དོན་སྤྱི་དེ་རྟོགས་ཀྱི་ཡོད་རེད། དོན་སྤྱི་དེ་རྟོགས་ཀྱི་ཡོད་རེད་དེ། དོན་སྤྱི་དེ་བདེན་པ་བཞི་གི་གནས་ལུགས་ཀྱི་དོན་སྤྱི་དེ་རྟོགས་ཀྱི་ཡོད་རེད། དོན་སྤྱི་རྟོགས་ཀྱི་ཡོད་རེད་དེ། རྟོགས་སྟངས་འདྲ་གི་ཡོད་མ་རེད། སྤུས་དག་ཏུ་དག་ཏུ་གསལ་དུ་གསལ་དུ་འགྲོ་གི་ཡོད་རེད། བྱས་ཙང་། རྟོགས་ཚུལ་གྱི་སྒོ་ནས་དབྱེ་བ་ཟེར། གནས་ལུགས་རྟོགས་ཚུལ་གྱི་སྒོ་ནས་དབྱེ་བ་དང་གསུམ་ཡོད་ཟེར་བ། ད་དང་པོ་རེད། དེ་ནས་ཚོགས་སྦྱོར་གྱི་དབྱེ་བ་ཟེར་ཏེ། དང་པོ་ཚོགས་སྦྱོར་དབྱེ་བ་ལ་གཉིས་ཡོད་ཟེར་བ་རེད། ཚོགས་ཀྱང་ཡིན་ལ། སྦྱོར་བ་ཡང་ཡིན་པ་ཟེར་ན། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ཡིན་མཁན་ཅིག་ཟེར་བ་རེད། ཚོགས་ཀྱང་ཡིན་ལ་སྦྱོར་བ་ཡང་ཡིན་པ་སྟེ། ཚོགས་ལམ་དང་སྦྱོར་ལམ་གཉིས་ཀ་ཡིན་མཁན་ཅིག་ཚོགས་མ་ཡིན་ལ་སྦྱོར་བ་ཡིན་པའོ་སྟེ། ཚོགས་ལམ་རྩ་ནས་མ་ཡིན་པ་སྦྱོར་ལམ་ཁོ་ན་ཡིན་པ་དེ་འདྲ་གཉིས་ཡོད་ཟེར་བ་རེད། ད་དང་པོ་ ཚོགས་ཀྱང་ཡིན་ལ་སྦྱོར་བ་ཡང་ཡིན་པ་དེ་ག་གི་རེད་ཟེར་ན། ཚོགས་ལམ་གྱི་རྒྱུན་སྦྱོར་ལམ་ལ་ཡོད་པའོ་སྟེ། སྔར་ཚོགས་ལམ་གྱི་སྐབས་སུ་ཡོད་བསྡད་པའི་ཡོན་ཏན་གྱི་རྒྱུན་ད་ལྟ་སྦྱོར་ལམ་གྱི་སྐབས་སུ་ཡོད་བསྡད་པ་དེ་ཚོ་ཚོགས་ལམ་རེད་ལ་སྦྱོར་ལམ་ཡང་རེད་ཟེར་གི་རེད། ད་དཔེར་ན་ཚོགས་ལམ་གྱི་སྐབས་སུ་ཨ་ནི་དེ་ཡོང་གི་རེད་བ། ཁར་ཚུལ་ཁྲིམས་དང་ཏིང་ངེ་འཛིན་ལ་སོགས་པ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཡོད་རེད། ཡོན་ཏན་མང་པོ་ཡོད་རེད་བ། སྔར་ཚོགས་ལམ་གྱི་སྐབས་སུ་བྱུང་བསྡད་པའི་ཡོན་ཏན་གྱི་རྒྱུན་དེ་ཚོ་ད་ལྟ་སྦྱོར་ལམ་གྱི་སྐབས་སུ་ཡོད་བསྡད་པ་དེ་ཚོ་ཚོགས་ལམ་ཡང་རེད་ལ་སྦྱོར་ལམ་ཡང་རེད་ཟེར་གི་རེད། རེད། ད་ཡིན་ནའི་འདིའི་སྟེང་དུ་དེ་ནས་ག་རེ་ཟེར། ཚོགས་ལམ་གྱི་མཚན་ཉིད་དེ་ཚང་གི་ཡོད་མ་རེད་དེ། སྤྱིར་བཏང་ནས་དེ་འདྲ་རེད་ཟེར་བ་དེ་ལ་མིང་བཏགས་བཞག་པ་རེད། སྦྱོར་ལམ་གྱི་སྐབས་སུ་སྔས་མ་ཚོགས་ལམ་གྱི་ཡོན་ཏན་གྱི་རྒྱུན་དེ་ཚོ་ཡོད་པ་ཙམ་ལ་དེ་ནི་ཚོགས་ལམ་རེད། རྒྱུན་དེ་ལ་ཚོགས་ལམ་ཟེར་གི་རེད། དེ་ད་ལྟ་སྦྱོར་ལམ་ཡིན་དུས་ག་ལ་སྦྱོར་ལམ་ཡང་རེད་ཟེར་གི་རེད། རེད། ད་གཉིས་པ་དེ་རེད་བ། ཚོགས་མ་ཡིན་ལ་སྦྱོར་བ་ཡིན་པའོ་ཟེར་གི་དེ། ཚོགས་མ་ཡིན་ལ་སྦྱོར་བ་ཡིན་པ་ཟེར་མཁན་དེ་ནི་ཟེར་གི་རེད། ད་འདི་དེ་དུས་ག་ལ་ཚོགས་ལམ་མ་ཡིན་དང་སྦྱོར་ལམ་ཡིན་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་བདེན་པ་བཞི་དང་བདེན་པ་བཞིའམ་བདག་མེད་པ་གཉིས་ལ་སྟེ། བདེན་བཞིའི་གནས་ལུགས་སམ་བདག་མེད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་མཁན་དེ་མཐོང་ལམ་རེད། ད་འདིའི་བར་དུ་བདེན་པ་བཞིའམ་བདག་མེད་པ་གཉིས་ལ་བར་དུ་མཐོང་ལམ་གྱི་སྐད་ཆ་རེད། སྦྱོར་བས་ཟེར་ན། དེ་ནི་སྦྱོར་བའི་སྦྱོར་བ་ཟེར་ན་སྦྱོར་ལམ་གྱི་སྐད་ཆ་རེད། བྱས་ཙང་བདེན་པ་བཞིའམ་བདག་མེད་པ་གཉིས་ལ་སྟེ། བདེན་པ་བཞིའི་གནས་ལུགས་སམ་བདག་མེད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་མཁན་དེ་མཐོང་ལམ་རེད། སྦྱོར་བས་ཏེ་དེ་ལྟ་བུའི་མཐོང་ལམ་ཐོབ་པ་ལ་དངོས་སུ་གྲ་སྒྲིག་བྱེད་མཁན་གྱི་ལམ་ཡིན་དུས་སྐབས་ལ། ཨ་ནི་སྦྱོར་བ་ཡིན་ལ་བསམ། སྦྱོར་ལམ་ལ་དེ་འདྲ་དེ་གྲ་སྒྲིག་བྱེད་མཁན་ལམ་དེ་སྦྱོར་ལམ་རེད་ཟེར་བ་རེད། ད་དེ་གྲ་སྒྲིག་བྱེད། སྦྱོར་བ་ཟེར་ན་གྲ་སྒྲིག་བྱེད་པ་རེད། ད་བདེན་པ་བཞིའམ་བདག་མེད་པ་གཉིས་ལ་བར་དུ་མཐོང་ལམ་གྱི་སྐད་ཆ་རེད་བ། བདེན་པ་བཞིའམ་བདག་མེད་པ་གཉིས་ལ་སྟེ། བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའམ་བདག་མེད་པ་གཉིས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་མཁན་མཐོང་ལམ་དེ་སྦྱོར་བས་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་ཡིན་ཙང་། ཨ་ནི་གྲ་སྒྲིག་བྱེད་མཁན་ལམ་དེ་མིང་ལ་སྦྱོར་བ་ཡིན་ལ་སྦྱོར་ལམ་རེད་ཟེར་བ་རེད། འདི་སྦྱོར་ལམ་རེད་དུས་རེད། སྦྱོར་བ་ཡིན་ལ་སྦྱོར་ལམ་ཡིན་ལ་ཟེར་བ་རེད། ཡིན་ན་ཡང་། ཚོགས་ལམ་དངོས་ཀྱི་ཚོགས་ལམ་ངོ་མར་དེ་ཡིས་དེ་ལྟ་བུའི་མཐོང་ལམ་ཐོབ་པ་གི་གྲ་སྒྲིག་འདྲ་བོ་དེ་དངོས་སུ་བྱེད་ཐུབ་མཁན་མ་ཡིན་པས། མ་ཡིན་ཙང་། དེ་ནས་ད་ལྟ་གྲ་སྒྲིག་བྱེད་མཁན་ལམ་དེ་ཚོགས་མ་ཡིན་ཙང་ཚོགས་ལམ་མ་རེད་ཟེར་བ་རེད། ཚོགས་ལམ་དངོས་མ་ཡིན་པས། ཚོགས་ལམ་དངོས་མ་ཡིན་པས་ཟེར་ན། དེ་ནས་ད་ལྟ་དེ། ཚོགས་ལམ་དངོས་མ་ཡིན་པས་ཟེར་ན། ཚོགས་ལམ་དངོས་ཀྱི་མཐོང་ལམ་ཐོབ་པ་ལ་དངོས་སུ་གྲ་སྒྲིག་འདྲ་བོ་དེ་བྱེད་ཐུབ་པ་མ་རེད། བྱེད་ཐུབ་པ་མ་ཡིན། བྱེད་ཐུབ་ཀྱི་ཡོད་མ་རེད། དེ་ཁོ་ག་རེ་ཟེར་ན། བརྒྱུད་ནས་གྲ་སྒྲིག་བྱེད་ཐུབ་ཀྱི་རེད། དངོས་སུ་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དངོས་སུ་གྲ་སྒྲིག་བྱེད་ཐུབ་པ་མ་ཡིན་དུས། ཨ་ནི་ད་ལྟ་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ཚོགས་མ་ཡིན་ཙང་ཚོགས་ལམ་མ་རེད་ཟེར་བ་རེད། ད་འདི་རེད་བ། དངོས་སུ་མཐོང་ལམ་ཐོབ་པ་ལ་དངོས་སུ་གྲ་སྒྲིག་བྱེད་མཁན་གྱི་ལམ་དེ་སྦྱོར་ལམ་རེད། ཡིན་ན་ཡང་ཚོགས་ལམ་གྱིས་དངོས་སུ་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་གྲ་སྒྲིག་བྱེད་མཁན་ལམ་དེ་ཚོགས་ལམ་མ་རེད་ཟེར་བ་རེད། ད་ཡིན་དུས་འདི་ལ་ཚོགས་ལམ་མ་ཡིན་མཁན་ཞིག་དང་སྦྱོར་ལམ་ཡིན་མཁན་ཅིག་དགོས་ཀྱི་ཡོད་རེད། ཚོགས་ལམ་སྦྱོར་ལམ་ཡིན་མཁན་ཚོགས་ལམ་མ་ཡིན་མཁན་ཞེས་པའི་ས་བཅད་ས་མཚམས་ཕྱེ་ས་འདྲ་བོ་དེ། མཐོང་ལམ་ཐོབ་པ་ལ་དངོས་སུ་གྲ་སྒྲིག་བྱེད་མཁན་གྱི་ལམ་ཡིན་དང་མ་ཡིན་གཉིས་ཀྱི་སྟེང་དུ་ཕྱིན་པ་རེད། ཨ་ནི་སྦྱོར་ལམ་གྱིས་དེ་ནས་མཐོང་ལམ་ཐོབ་པ་ལ་དངོས་སུ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཚོགས་ལམ་གྱིས་མཐོང་ལམ་ཐོབ་པ་ལ་དངོས་སུ་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། བརྒྱུད་ནས་གྲ་སྒྲིག་བྱེད་པ་ཙམ་མ་གཏོགས། འོ་དེ་འདྲས་བྱས་པ་རེད། བྱས་ཙང་བདེན་པ་བཞིའམ་བདག་མེད་པ་གཉིས་ལ་སྟེ། དེ་ནས་བདེན་བཞིའི་གནས་ལུགས་སམ་བདག་མེད་པ་གཉིས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་མཐོང་ལམ་དེ་ཐོབ་པ་ལ་སྦྱོར་བས་ཏེ། དངོས་སུ་ཐོབ་པའི་གྲ་སྒྲིག་བྱེད་མཁན་གྱི་ལམ་ཡིན་ཙང་སྦྱོར་བ་ཡིན་ལ་སྦྱོར་ལམ་ཆགས་པ་རེད་ཟེར་བ་རེད། ཡིན་ན་ཡང་ཚོགས་ལམ་དངོས་སམ་ཚོགས་ལམ་ངོ་མ་དེ་ཨ་ནི་མཐོང་ལམ་ཐོབ་པའི་གྲ་སྒྲིག་དངོས་སུ་བྱེད་ཐུབ་ཀྱི་ཡོད་པ་མ་ཡིན་ཙང་། ཨ་ནི་ད་ལྟ་གྲ་སྒྲིག་མཐོང་ལམ་ཐོབ་པ་ལ་གྲ་སྒྲིག་བྱེད་མཁན་ལམ། དངོས་སུ་གྲ་སྒྲིག་བྱེད་མཁན་ལམ་དེ་ཚོགས་མ་ཡིན་ཙང་ཚོགས་ལམ་མ་རེད་ཟེར་བ་རེད། འོ་དེ་འདྲས་གཉིས་ཕྱེ་བ་རེད། ད་དེ་ནས་ད་གཉིས་པ་ཆེ་འབྲིང་ཆུང་། གཉིས་པ་ཆེ་འབྲིང་གི་སྒོ་ནས་དབྱེ་ན་སྟེ། ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་གསུམ་ཡོད་རེད་ཟེར་བ་རེད། དེ་ནས་སྦྱོར་ལམ་ཆུང་ངུ། སྦྱོར་ལམ་འབྲིང་། སྦྱོར་ལམ་ཆེན་པོ་གསུམ་ཡོད་པ་ལས། ད་དང་པོ་སྦྱོར་ལམ་ཆུང་ངུ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན། ཨ་ནི་ དེའི་མཚན་ཉིད་བཤད་པ་རེད། མཐོང་ལམ་སྐྱེ་བ་དུས། མཐོང་ལམ་སྐྱེ་བ་དུས་ངེས་པ་མེད་པའོ་སྟེ། སྦྱོར་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། མཐོང་ལམ་དེ་ཚེ་འདི་ལ་ཡང་ཐོབ་པའི་དུས་ཏན་ཏན་མེད་པ། སྐྱེ་བ་ཕྱི་མ་ལ་ཡང་སྐྱེ་བ་ཕྱི་མ་ཕྱི་མ་ག་གི་ལ་ཐོབ་ཀྱི་ཡོད་པའི་དུས་ཏན་ཏན་རྩ་ནས་མེད་མཁན་གྱི་སྦྱོར་ལམ་དེ་ལ་སྦྱོར་ལམ་ཆུང་ངུ་རེད་ཟེར་བ་རེད། སྦྱོར་ལམ་ད་དེ་ཚོགས་ལམ་དང་འདྲ་བོ་འདྲ་བོ་ཡོད་རེད། དཔེར་ན་དེ་རེད་བ། སྔས་མ་ཚོགས་ལམ་ལ་སྦྱོར་ལམ་སྐད་ཅིག་རེད་བ། ད་ལྟ་དེ་མཐོང་ལམ་རེད། མཐོང་ལམ་ཡིན། ཚོགས་ལམ་སྦྱོར་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ལམ་གསུམ་པ་མཐོང་ལམ་དེ། སྐྱེ་བ་ག་གི་སྐབས་སུ་ཐོབ་ཀྱི་ཡོད་མེད་ཀྱི་དུས་ཚོད་འདྲ་པོ་དེ་བརྟན་པོ་མེད་པའི་ཨ་ནི་ལམ་དེ་ལ་སྦྱོར་ལམ་ཆུང་ངུ་ཟེར་གྱི་རེད། སྐྱེ་བ་ཕྱི་མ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 ་ག་གི་སྐབས་སུ་ཐོབ་ཀྱི་ཡོད་པའི་དུས་ཚོད་འདྲ་པོ་དེ་ཏན་ཏན་མེད་པའི་ཨ་ནི་སྦྱོར་ལམ་དེ་ལ་སྦྱོར་ལམ་ཆུང་ངུ་ཟེར་གྱི་རེད། འབྲིང་ནི་ངེས་པ་ཡོད་པའོ་ཟེར། ད་སྦྱོར་ལམ་འབྲིང་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ངེས་པ་ཡོད་པའོ་སྟེ། ཨ་ནི་སྦྱོར་ལམ་ཡིན་པའི་སྟེང་དུ་མཐོང་ལམ་དེ་སྐྱེ་བ་ཕྱི་མ་ཕྱི་མ་སྐྱེ་བ་5་10་15་གང་རུང་ལ་སོགས་པ་གང་རུང་ཅིག་ཏུ་ཐོབ་པའི་དུས་ཚོད་ངེས་སོང་བའི་སྦྱོར་ལམ་དེ་ལ་དེ་ནི་སྦྱོར་ལམ་འབྲིང་ཟེར་གྱི་རེད་ཟེར་གྱི་རེད། ད་དེ་སྦྱོར་ལམ་འབྲིང་དེ་ལ་དེ་ནི་སྐྱེ་བ་ཕྱི་མ་ད་ག་རང་དུ་ཐོབ་ཀྱི་ཡོད་ན་ཡང་དུས་ངེས་པ་རེད། ཡང་ཕྱི་མའི་ཕྱི་མའི་སྐབས་སུ་དུས་ད་སྐྱེ་བ་འདིའི་མཇུག་ལ་སྐྱེ་བ་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་སོགས་པ་གང་རུང་ཅིག་ཏུ་དེ་ནི་ཐོབ་པའི་དུས་ངེས་ཏེ་ཡོད་ན་སྦྱོར་ལམ་འབྲིང་ཆགས་འགྲོ་གི་རེད། ད་ལྟའི་ཚེ་འདིའི་མཇུག་ལ་སྐྱེ་བ་ལན་གྲངས་100་ཐམ་པ་200་ཐམ་པ་300་ཐམ་པ་ག་འདྲ་ཡོད་པ་ཡིན་ན་ཡང་གང་ལྟར་དུས་ཚོད་ཅིག་ངེས་ཏེ་ཡོད་ན་ཨ་ནི་སྦྱོར་ལམ་འབྲིང་ཆགས་འགྲོ་གི་རེད་ཟེར་གྱི་རེད། ཨ་ནི་སྦྱོར་ལམ་ཆེན་པོ་ག་འདྲ་རེད་ཟེར་ན་ཚེ་འདི་ལ་མཐོང་ལམ་སྐྱེ་བའོ་སྟེ། ཨ་ནི་སྦྱོར་ལམ་བསྒོམས་པའི་མི་ཚེ་ད་ག་རང་ད་ལྟ་སྦྱོར་ལམ་སྒོམ་བཞིན་པའི་མི་ཚེ་ད་ག་རང་ལ་མཐོང་ལམ་ཐོབ་པའི་དུས་ཚོད་ངེས་སོང་བ་ཡིན་ན་དེ་འདྲ་དེ་སྦྱོར་ལམ་ཆེན་པོ་རེད་ཟེར་གྱི་རེད། ད་ལྟ་སྦྱོར་ལམ་སྒོམ་བཞིན་པའི་མི་ཚེ་འདི་ག་རང་གི་རིང་ལ་ཨ་ནི་མཐོང་ལམ་ཐོབ་པའི་དུས་ཚོད་ངེས་ཏེ་ཡོད་པ་ཡིན་ན་ཨ་ནི་དེ་འདྲ་ལ་སྦྱོར་ལམ་ཆེན་པོ་ཟེར་གྱི་རེད་ཟེར་གྱི་རེད། ད་དེ་རེད། ད་གསུམ་པ་རྟོགས་ཚུལ་གྱི་སྒོ་ནས་དབྱེ་ན་ཟེར་ན། ད་གནས་ཚུལ་རྟོགས་ཚུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཨ་ནི་སྦྱོར་ལམ་ལ་བཞི་ཡོད་རེད་ཟེར་གྱི་རེད། བདེན་བཞིའི་གནས་ཚུལ་དེ་རེད། ཡིན་རྒྱུ་དེ་བདེན་བཞིའི་གནས་ཚུལ་དེ། བདེན་བཞིའི་གནས་ཚུལ་དེ་རྟོགས་སྟངས་འདྲ་བོ་དེ་གསལ་དུ་གསལ་དུ་གསལ་དུ་འགྲོ་གི་ཡོད་རེད། ཡིན་རྒྱུ་དེ་ཚང་མ་གི་རྣམ་རྟོག་གི་ཡུལ་དུ་བདེན་བཞིའི་གནས་ཚུལ་དེ་རྣམ་རྟོག་གི་ཡུལ་དུ་རྟོགས་ཀྱི་ཡོད་རེད། སྦྱོར་ལམ་བཞི་ཀར་གྱི་བདེན་བཞིའི་གནས་ཚུལ་དེ་རྣམ་རྟོག་གིས་རྟོགས་ཀྱི་ཡོད་རེད། རྣམ་རྟོག་གིས་རྟོགས་ན་ཡང་ཨ་ནི་གསལ་དུ་གསལ་དུ་གསལ་དུ་འགྲོ་ཡས་ཡོད་རེད། དེ་ནས་དཔེར་ན་ང་རང་ཚོ་གཅིག་སྐྲག་སོང་ན། དེ་ནས་ཞེ་པོ་ཅིག་ཤུགས་ཆེན་པོ་སྐྲག་སོང་ན་འདྲེ་འདྲ་པོ་ཅིག་དེ་ནས་གསལ་པོ་ཞེ་པོ་ཅིག་མཐོང་ཡོང་ཡོད་རེད། མིག་རྣམ་རྟོག་ལ། དཔེ་དེ་འདྲ་པོ་ཅིག་རྣམ་རྟོག་ལ་ཡང་ཡུལ་དེ་གསལ་དུ་གསལ་དུ་མཐོང་ཡ་ཡོད་རེད། དེ་ནས་དེ་རེད་བ། དཔེར་ན་བུད་མེད་ཅིག་ལ་ཞེ་པོ་ཅིག་ཞེན་ཆགས་ཆེན་པོ་ཡོད་པ་ཡིན་ན་རྣམ་རྟོག་ལ་གསལ་པོ་ཞེ་པོ་ཅིག་དེ་ནས་འཆར་ཡོང་གི་རེད། འོ་དེའི་སོར་ཅིག་གནས་ཚུལ་རྟོགས་མཁན་དེ་རྣམ་རྟོག་ཡིན་ན་ཡང་གནས་ཚུལ་རྟོགས་སྟངས་འདྲ་པོ་དེ་ཡག་སྡུག་ཡོད་རེད། བྱས་ཙང་གནས་ཚུལ་རྟོགས་ཚུལ་དེ་གནས་ཚུལ་རྟོགས་སྟངས་ཀྱི་སྒོ་ནས་དབྱེ་ན་བཞི་ཟེར། དྲོད། རྩེ་མོ། བཟོད་པ། ཆོས་མཆོག་བཞི། དེ་ལ་ད་བཞི་པོ་དེ་ལ་དེའི་ནང་ནས་དང་པོ་དྲོད་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། གཙོ་ཆེ་ཤོས་དེ་གནས་ཚུལ་རྟོགས་སྟངས་ཀྱི་སྒོ་ནས་བཤད་པ་རེད། མཉམ་དུ་བཤད་འགྲོ་གི་འདུག་ཨ་ནི་དྲོད་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཤིང་གཙུབ་པས་མེ་བྱུང་བའི་སྔ་ལྟས་སུ་དྲོད་འབྱུང་བ་ལྟར་ཏེ། ཤིང་གཉིས་ཕར་ཚུར་བརྡར་བཞག་པ་ཡིན་ན་མཐའ་མ་མེ་ཡོང་གི་ཡོད་རེད། དེ་ནས་དང་པོ་བརྡར་དུས་ག་ལ་མེ་བྱུང་། རྗེས་མ་མེ་བྱུང་བའི་སྔ་ལྟས་སུ་ཤིང་དེ་ལ་དྲོད་ཅིག་སླེབས་ཡོང་གི་རེད། དཔེ་དེ་བཞིན་དུ་ཟེར། དཔེར་ན་ཤིང་གཙུབ་པས་མེ་བྱུང་བའི་སྔ་ལྟས་སུ་དྲོད་འབྱུང་བ་ལྟར་རེད་ཟེར་ན། ཤིང་གཉིས་ཤུགས་ཆེན་པོ་ཞེ་པོ་བརྡར་བཞག་པ་ཡིན་ན་ཟེར་བ་རེད། ཨ་ནི་མཐའ་མ་མེ་སླེབས་ཡོང་། མེ་འབར་ཡོང་གི་རེད། ཡིན་ན་ཡང་མེ་མ་འབར་གྱི་སྔོན་དུ་ད་མེ་འབར་ཡ་ཡོད་པའི་རྟགས་འདྲ་པོ་ཅིག་ལ་ཤིང་དེ་ལ་དྲོད་སྐྱེ་ཡོང་གི་རེད་ཟེར་བ་རེད། ད་དྲོད་ཡོད་ན་ཨ་ནི་རྗེས་མ་དེ་མེ་འབར་ཡ་ཡོད་པའི་རྟགས་འདྲ་པོ་རེད། དེ་བྱུང་བ་ལྟར་དུ། མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེ་བའི་སྔ་ལྟས་སུ་སྟེ། མཐོང་ལམ་གྱི་ཡེ་ཤེས་མེ་དང་འདྲ་བ་སྟེ། སྐྱེ་བའི་སྔ་ལྟས་འདྲ་བོ་གཅིག་ལ། སྔ་ལྟས་འདྲ་བོ་གཅིག་ལ། དེ་ནས་བདེན་བཞིའི་གནས་ཚུལ་དང་པོར་རྟོགས་པའི་ཡེ་ཤེས་ཅིག་ཡོང་དགོས་རེད། ཡེ་ཤེས་ཡོང་བ་ཡིན་ཙང་དེ་ནི་དྲོད་ལབ་པ་རེད་ཟེར་བ་རེད། ད་མཐོང་ལམ་མི་རྟོག་པའི་ཡེ་ཤེས་སྐྱེ་བའི། མཐོང་ལམ་མི་རྟོག་པའི་ཡེ་ཤེས་སྐྱེ་བའི་སྟེ། མཐོང་ལམ་གྱི་ཡེ་ཤེས་མེ་དང་འདྲ་བ་དེ་མ་འོངས་པ་ན་སྐྱེ་བའི་སྔ་ལྟས་སུ། ད་ལྟ་དེ་ནས་བདེན་བཞིའི་གནས་ཚུལ་རྟོགས་པའི་ཡེ་ཤེས་དྲོད་དང་འདྲ་བ་ཅིག་བྱུང་བ་ཡིན་དུས་སྐབས་ལ། ཨ་ནི་སྦྱོར་ལམ་དང་པོ་དེ་ལ་མིང་དྲོད་ཟེར་བཏགས་བཞག་པ་རེད་ཟེར་བ་རེད། ད་དེ་ཁོ་བདེན་པ་བཞི་གི་གནས་ཚུལ་རྟོགས་ཡ་འདྲ་བོ་དེ་རྣམ་རྟོག་གིས་རྟོགས་ཀྱི་ཡོད་རེད། རྣམ་རྟོག་གིས་རྟོགས་པ་དང་པོར་བདེན་པ་བཞི་གི་གནས་ཚུལ་དང་པོར་རྣམ་རྟོག་གིས་རྟོགས་པ་ཡིན་དུས་དེ་ནས་དྲོད་ཟེར་བཏགས་བཞག་པ་རེད། ད་མཐོང་ལམ་ཡེ་ཤེས་དེ་མེ་རེད། སྦྱོར་ལམ་དྲོད་འདྲ་བོ་དེ་དེ་ནས་བདེན་བཞིའི་གནས་ཚུལ་རྟོགས་པའི་ཡེ་ཤེས་དྲོད་དང་འདྲ་བ་དེ་རེད། དེ་རེད་ཟེར་བ། ད་རྩེ་མོ། རྩེ་མོ། རྩེ་མོ་དེ་ལེགས་སྦྱར་སྐད་ལ་མུར་ཏི་ཟེར་གྱི་རེད་ཟེར། མུར་ཏི། མུར་ཏི་ཞེས་ཟེར་ལ་ཟེར། ད་རྩེ་མོ་ནི་མུར་ཏི། མུར་ཏི་ཟེར་ལ་ཟེར། བོད་སྐད་རྩེ་མོ་ལ་ཟེར། སྦྱོར་ལམ་གཉིས་པ་རེད། བོད་སྐད་རྩེ་མོ་ལ་ལེགས་སྦྱར་སྐད་དུ་མུར་ཏི་ཟེར་ལ། མུར་ཏི་ལབ་ཀྱི་རེད་ཟེར་བ་རེད། སྒྲ་དེ་ཟེར། སྒྲ་དེ་ཟེར། མུར་ཏི་ཞེས་པའི་ལེགས་སྦྱར་གྱི་སྒྲ་དེ་མཚམས་མཚམས་ན་རྩེ་མོ་ལ་ཡང་འཇུག་མཚམས་མཚམས་ན་སྤྱི་གཙུག་ལ་ཡང་འཇུག་མཚམས་མཚམས་ན་ཐང་ཅིག་ཟེར། ཐང་ཅིག་ཟེར་ན་དེ་ནས་དུས་ཚོད་ཉུང་ཉུང་ཅིག་གི་མིང་རེད། ཐང་ཅིག་ལ་ཡང་འཇུག་འགྲོ་གི་རེད་ཟེར། ད་དུང་མཚམས་མཚམས་ལ་སྤྱི་བོ། མགོའི་སྤྱི་བོ་ལ་ཡང་འཇུག་པ། སྤྱི་བོ་ལ་ཡང་འཇུག་པ་ཡང་དེ་འདྲ་འདུག་ཟེར་བ་རེད། འཇུག་ད་འོ་ན་རྩེ་མོ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་བ་ཡིན་ན། དོན་དག་ག་རེ་རེད་ཟེར་ན། ད་དང་པོ་དེ་ཁོ་རང་མིང་འཇུག་ས་དེ་བཤད་པ་རེད་བ། རྩེ་མོ། བོད་སྐད་རྩེ་མོ་ལ་ལེགས་སྦྱར་སྐད་དུ་མུར་ཏི་ཞེས་ཟེར་ལ་ཟེར་བ་རེད། དེ་འདྲའི་ལེགས་སྦྱར་གྱི་སྒྲ་མུར་ཏི་ཟེར་བ་དེ། མཚམས་མཚམས་ན་བོད་སྐད་དུ་རྩེ་མོ་ཡང་ལབ་ཀྱི་འདུག་མཚམས་མཚམས་ན་སྤྱི་གཙུག་ལ་ཡང་ལབ་ཀྱི་འདུག་མཚམས་མཚམས་ན་ཐང་ཅིག་ལ་ཡང་ལབ་ཀྱི་འདུག་མཚམས་མཚམས་ན་སྤྱི་བོ་ལ་ཡང་ལབ་ཀྱི་འདུག་ཟེར་བ་རེད། འོ་ན་ད་ག་འདྲ་རེད། རྩེ་མོ་ལ་འཇུག་ན་ཡང་རེད། སྤྱི་གཙུག་ལ་འཇུག་ན་ཡང་རེད། ཐང་ཅིག་ལ་འཇུག་ན་ཡང་རེད། ཁྱད་པར་གང་ཡང་མི་འདུག་ད་ལྟ་སྦྱོར་ལམ་གཉིས་པ་དེ་ལ་རྩེ་མོ་ལབ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན་ཟེར་བ་རེད། དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོའམ་སྤྱི་གཙུག་གྱུར་པ་སྟེ། སྡོམ་ནས་རེད། དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོའམ་སྤྱི་གཙུག་ཏུ་གྱུར་པ་སྟེ། ཨ་ནི་ལོག་ལྟས་དགེ་རྩ་ལ་བར་ཆད་བྱེད་མི་ཐུབ་པའི་ལམ་ཐམས་ཅད་ཀྱི་ནང་ནས་དང་པོ་དེ་ཡིན་ཙང་། ཨ་ནི་རྩེ་མོ་ལབ་པ་རེད་ཟེར་བ་རེད། ད་ལོག་ལྟ་གིས་བར་ཆད་བྱེད་མི་ཐུབ། ལོག་ལྟ་གིས་ལམ་གྱི་དགེ་བ་ལ་བར་ཆད་བྱེད་མི་ཐུབ་པའི་ལམ་མང་པོ་ཡོད་རེད། ལམ་མང་པོ་ནང་ནས་དང་པོ་དེ་ཨ་ནི་ཡིན་ཙང་དེ་ནི་རྩེ་མོ་ལབ་པ་རེད་ཟེར་བ་རེད། དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོའམ་སྤྱི་གཙུག་ཏུ་གྱུར་པ་སྟེ། ཨ་ནི་དེ་རེད་བ། ལོག་ལྟ་གིས། ལོག་ལྟས། ལོག་ལྟས་དགེ་བའི། ལོག་ལྟས་དགེ་བའི་རྩ་བ། དགེ་བའི་རྩ་བ་ལ་བར་ཆད་བྱེད་མི་ཐུབ་པའི་ལམ་མང་པོ་ཡོད་པའི་ནང་ནས་དང་པོ་དེ་ཡིན་ཙང་ཨ་ནི་རྩེ་མོ་ལབ་པ་རེད་ཟེར་བ་རེད། དེ་ཡིན་དུས་མངོན་པ་མཛོད་ནང་ན་རྩེ་མོ་ཐོབ་པ་རྩ་མི་བྱེད་ཟེར་ན། སྦྱོར་ལམ་རྩེ་མོ་ཐོབ་སོང་བ་ཡིན་ན་རྩ་མི་བྱེད་ཟེར། ལོག་ལྟས་ཀྱི་དགེ་བའི་རྩ་བ། ལོག་ལྟས་ཀྱི་དགེ་རྩ་དེ་ཚོ་རྩ་བ་རང་ནས་མེད་པར་བཟོ་ཐུབ་ཀྱི་མ་རེད་ཞེས་གསུངས་པ་ཡིན་ཟེར་བ་རེད། ཞེས་གསུངས་པའོ། ད་ཡང་མཚམས་མཚམས་ལ་དེ་ནས་སྒྲ་བཤད་གཞན་དག་ཡང་འདུག་ཟེར་བ་རེད། རིང་དུ་གནས་པས་ཐང་ཅིག་གམ་རྩེ་མོ་ཞེས་ཟེར་བ་ཡོད་ཟེར། མཚམས་མཚམས་ལ་ཡང་སྦྱོར་ལམ་གཉིས་པ་དེ་ལ་ཐང་ཅིག་ཟེར་བའི་མིང་སྦྱར་བ་དེ་འདྲ་ཡང་འདུག་ཟེར་བ་རེད། ག་རེ་ཟེར་ན། ཡུན་རིང་དུ་མི་གནས་པའི། ཡུན་རིང་དུ་མི་གནས་ཀྱི་ཡིན་དུས་སྐབས་ལ། སྦྱོར་ལམ་གཉིས་པ་དེ་ལ་ཐང་ཅིག་ཟེར་བ་ཡང་འདུག་ཟེར་མིང་། ཨ་ནི་ཡུན་རིང་དུ་མི་གནས་པ་ཡིན་དུས། སྦྱོར་ལམ་གཉིས་པ་དེར་མིང་རྩེ་མོ་ཟེར་བ་ཡང་འདུག་ཟེར། ད་རྩེ་མོའི་སྒྲ་བཤད་འདི་རེད། མཚམས་མཚམས་ལ་སྦྱོར་ལམ་གཉིས་པ་གཉིས་དེ་ལ་རྩེ་མོ་ཟེར་ལབ་ཀྱི་རེད་བ། རྩེ་མོའི་སྒྲ་བཤད་དེ་ཡུན་རིང་པོ་གནས་མཁན་མ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་རྩེ་མོ་ལབ་པ་དེ་འདྲས་འདུག་ཟེར་བ་རེད། དཔེར་ན་སྦྱོར་ལམ་གྱི་མིང་། སྦྱོར་ལམ་གཉིས་པ་དེ་མིང་ལ་མཚམས་གཅིག་ལ་རྩེ་མོ་ཟེར་ལབ་ཀྱི་འདུག་མཚམས་གཅིག་ལ་ཐང་ཅིག་ལབ་ཀྱི་འདུག་ཟེར་བ་རེད། ཨ་ནི་རྩེ་མོ་དེ་ལ་ད་ལྟ་དེ་སྒྲ་བཤད་བྱེད་སྟངས་ཅིག་གོང་དུ་བཤད་པ་རེད་བ། ད་གཉིས་པ་དེ་འདྲས་རེད། རྩེ་མོ་ཟེར་ལབ་ན་ཡུན་རིང་པོ་གནས་མི་ཐུབ་མཁན་ཡིན་ཙང་རྩེ་མོ། ཡུན་རིང་པོ་གནས་མི་ཐུབ་མཁན་ཡིན་ཙང་ཐང་ཅིག་ཟེར་ན་ཡང་སྦྱོར་ལམ་གཉིས་པ་དང་མིང་དེ་འདྲ་ཡང་འདུག་ཟེར་བ་རེད། ད་ལྟ་འདི་དགེ་བའི་རྩ་བ་གཡོ་བ་རྣམས་ཀྱི་རྩེ་མོའམ་སྤྱི་གཙུག་ཏུ་གྱུར་པ་ཟེར་མཁན་དེ་དེ་རེད་ཟེར་ན། དེ་ནས་ལོག་ལྟས་ དགེ་རྩ་ལ་བར་ཆད་བྱེད་མི་ཐུབ་པའི་ལམ་རྣམས་ཀྱི་ནང་ནས་དང་པོ་དེ་ཡིན་ཙང་ཨ་ནི་རྩེ་མོ་ཟེར་ལབ་པ་རེད་ཟེར་བ་རེད། དཔེར་ན། དེ་ནས་ག་སོ་རེད། སྦྱོར་ལམ་གསུམ་པ་སྐབས་ལ་ཡོད་པའི་དགེ་བ། སྦྱོར་ལམ་ཨ་ནི་བཞི་པའི་སྐབས་ཀྱི་དགེ་བ། མཐོང་ལམ་གྱི་དགེ་བ། སྒོམ་ལམ་གྱི་དགེ་བ། མི་སློབ་ལམ་གྱི་དགེ་བ། དེ་ཚོ་ད་ལོག་ལྟས་ཀྱི་བར་ཆད་བྱེད་ཐུབ་ཡས་མེད་པའི་ལམ་གྱི་དགེ་རྩ་ཡིན་པ་རེད། ཨ་ནི་ལོག་ལྟས་ཀྱི་བར་ཆད་བྱེད་མི་ཐུབ་པའི་ལམ་རྣམས་ཀྱི་ནང་གི་ལམ་གྱི་དགེ་རྩ་དང་པོ་དེ་རྩེ་མོའི་དགེ་བ་དེ་ཚོ་རེད་ཟེར་བ་རེད། ཡང་ན་སྦྱོར་ལམ་རྩེ་མོ་ཟེར་མཁན་དེ་ལ་ཨ་ནི། སྦྱོར་ལམ་གཉིས་པ་དེ་ལ་མིང་གཞན་ཐང་གཅིག་གི་ཟེར་གྱི་འདུག་སྦྱོར་ལམ་གཉིས་པ་དེ་ལ་མིང་གཞན་རྩེ་མོ་ཡང་ལབ་ཀྱི་འདུག་དེ་ནས་རྩེ་མོ་ལབ་དགོས་པའི་རྒྱུ་མཚན་འདྲ་པོ་དེ་གོང་དུ་གཅིག་བྱས། གཞན་དག་ཡང་འདིར་ཡུན་རིང་དུ་མི་གནས་པས་ཡུན་རིང་པོ་བསྡད་མཁན་མིན་ཙང་སྦྱོར་ལམ་གཉིས་པ་དེ་ལ་མིང་ཐང་གཅིག་གི་ཟེར་གྱི་འདུག་ཡང་ཡུན་རིང་པོ་བསྡད་མཁན་མ་ཡིན་ཙང་སྦྱོར་ལམ་གཉིས་པ་དེ་ལ་མིང་རྩེ་མོ་ཞེས་ཟེར་བ་ཡང་ཡོད་ཟེར་བ་རེད། ད་སྒྲ་བཤད་བྱེད་སྟངས་འདྲ་པོ་དེ་གཉིས་ཕྱིན་པ་རེད། ད་གསུམ་པ་སྦྱོར་ལམ་གསུམ་པ་དེ་རེད། སྟོང་ཉིད་ལ་མི་སྐྲག་པས་ན་བཟོད་པ་ཟེར། ད་མི་སྐྲག་པ་ཟེར་ཞེད་སྣང་མེད་པ་རེད། སྟོང་ཉིད་ལ་ཞེད་སྣང་རྩ་ནས་མེད་མཁན་གྱི་ལམ་ཡིན་དུས་སྐབས་ལ་ཨ་ནི་སྦྱོར་ལམ་གསུམ་པ་དེ་ལ་བཟོད་པ་ཟེར་ལབ་པ་རེད་ཟེར་བ་འདི་རྒྱུ་མཚན་ཆེན་པོ་རེད། ག་རེ་ཟེར་ན། སྟོང་ཉིད་ཟེར་ལབ་དཔེར་ན། ཆོས་ཐམས་ཅད་བདག་མེད་པ་ལབ་ཡོང་དུས་ག་ལ་བདག་མེད་ན་ང་ཡོད་ས་མ་རེད་བསམ་པའི་སེམས་ལ་ཞེད་སྣང་ཡོད་དུས་ད་བདག་མེད་ཁས་ལེན་ཐུབ་ས་མ་རེད་བསམ་བསམ་ཡོང་གི་རེད། མི་དཀྱུས་མ་ཡིན་པ་ཡིན་ན། བདག་ཡོད་མ་རེད་ལབ་དུས་ག་ལ་བདག་མེད་ན་ང་ཡང་ཡོད་ཀྱི་མ་རེད་བསམ་ནས་ཞེད་སྣང་བྱུང་ནས་ད་དེ་ཁས་ལེན་ཐུབ་ས་མ་རེད་བསམ་བསམ་ཡོང་གི་ཡོད་རེད། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད་ལབ་དུས་ག་ལ། ཆོས་ཐམས་ཅད་སྟོང་པ་ཡིན་ན་དངོས་པོ་གང་ཡང་ཡོད་ས་མ་རེད་ཟེར་ནས་བསམ་ནས་སྐྲག་འགྲོ་གི་ཡོད། སྐྲག་ནས་འདི་ཁས་ལེན་ཐུབ་ས་མ་རེད་བསམ་བསམ་ཡོང་གི་ཡོད་རེད། མི་དཀྱུས་མ་ལ། ད་སྦྱོར་ལམ་བཟོད་པ་སྦྱོར་ལམ་གསུམ་པ་ཐོབ་འགྲོ་དུས་ག་ལ་དེ་འདྲའི་ཞེད་སྣང་རྩ་ནས་ཡོད་མ་རེད། ཅེས་སྟོང་པ་ཉིད་ལ་མི་སྐྲག་པའི་སྟོང་ཉིད་ཀྱི་དོན་ལ་ཞེད་སྣང་རྩ་ནས་མེད་པའི་ལམ་ཡིན་དུས་ག་ལ་སྦྱོར་ལམ་གསུམ་པ་དེ་ལ་བཟོད་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་སྦྱོར་ལམ་ད་འདི་གི་འདི་ཚང་མ་མིང་འདི་འདྲ་ཐོགས་ན་ཡང་དོན་དག་ལ་གནས་ཚུལ་རྟོགས་སྟངས་ཀྱི་སྒོ་ནས་ཐོགས་འགྲོ་གི་ཡོད་རེད། ཨ་ནི་འཇིག་རྟེན་གྱི་ཆོས་ཀྱི་མཆོག་འཇིག་རྟེན་གྱི་ཆོས་ཀྱི་མཆོག་ཏུ་གྱུར་པ་སྟེ། དེ་ནས་སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཡག་ཤོས་རེད་དོ། ག་རེ་ཟེར་ན། མཐོང་ལམ་དེ་མཐོང་ལམ་ཐོབ་པ་ལ་དངོས་སུ་དངོས་རྒྱུ་མཐོང་ལམ་ཐོབ་པའི་དངོས་རྒྱུ་བྱེད་མཁན་དེ་ཨ་ནི་སྦྱོར་ལམ་ཆོས་མཆོག་རེད་དོ། སྦྱོར་ལམ་བཞི་པ་དེ་རེད། དེ་རེད། འཇིག་རྟེན་གྱི་ཆོས་འཇིག་རྟེན་པའི་ཆོས་ཀྱི་ནང་ནས་ཟེར་ན་སོ་སོའི་སྐྱེ་བོའི་ཉམས་འཇིག་རྟེན་གྱི་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པ། ཟེར་ན་སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་ཡིན་ཙང་ཨ་ནི་སྦྱོར་ལམ་བཞི་པ་དེ་ལ་མིང་ཆོས་མཆོག་ལབ་པ་རེད་ཟེར་བ་རེད། ཨ་ནི་ཆོས་མཆོག་དེ་སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ནས་ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཆོས་མཆོག་གིས་དེ་ནི་མཐོང་ལམ་གྱི་དངོས་རྒྱུ་བྱེད་ཐུབ་ཀྱི་ཡོད་རེད། གཞན་དག་སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་དངོས་རྒྱུ་འདྲ་པོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ཆོས་ཀྱི་མཆོག་ཆགས་པ་རེད་ཟེར་བ་རེད། ཨ་ནི་འཇིག་རྟེན་པའི་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པས་ཏེ། སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་ཡིན་ཙང་སྦྱོར་ལམ་བཞི་པ་ལ་མིང་འཇིག་རྟེན་ཆོས་མཆོག་ཟེར་ལབ་ཀྱི་རེད་ཟེར་བ་རེད། འཇིག་རྟེན་ཆོས་མཆོག་ལབ་ཀྱི་རེད། ཨ་ནི་འཇིག་རྟེན་ཆོས་མཆོག་ཆགས་པ་རེད། ག་རེ་བྱས་ནས་ཆོས་ཀྱི་མཆོག་ཆགས་པ་རེད་ཟེར་ན། མཐོང་ལམ་ཟག་མེད་ཀྱི་བདག་རྐྱེན་བྱེད་པ་སྟེ། ཨ་ནི་ཐེག་ཆེན་མཐོང་ལམ་དངོས་སུ་ཐོབ་པའི་དངོས་རྒྱུ་ཡོད་ན་མེད་ན་དེ། ཨ་ནི་སྦྱོར་ལམ་བཞི་པ་གིས་བྱས་པ་ཡིན་དུས་སྦྱོར་ལམ་བཞི་པ་དེ་ལ་ཆོས་ཀྱི་མཆོག་ལབ་ཀྱི་རེད་ཟེར་བ་རེད། ད་འཇིག་རྟེན་པའི་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པས་ཟེར་མཚམས་བཅད། དེ་ནི་ཆོས་འཇིག་རྟེན་ཆོས་མཆོག་ཟེར་ལབ། མཐོང་ལམ་ཟག་མེད་ཀྱི་བདག་རྐྱེན་བྱེད་པ། ད་བདག་རྐྱེན་ཟེར་དེ་ཁ་སང་ཕྱིན་ཚར་སོང་། མདོར་ན་འཇིག་རྟེན་པའི་ཆོས་ཀྱི་ནང་ནས་མཆོག་ཏུ་གྱུར་པས་ཏེ། སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་ཡིན་ཙང་། སྦྱོར་ལམ་བཞི་པ་ལ་མིང་ཆོས་ཀྱི་མཆོག་ལབ་པ་རེད་ཟེར། ཉམས་ལེན་ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཐོང་ལམ་ཟག་མེད་ཀྱི་བདག་རྐྱེན་བྱེད་པའོ་སྟེ། ཨ་ནི་ཐེག་ཆེན་མཐོང་ལམ་དངོས་སུ་ཐོབ་པའི་དངོས་རྒྱུ་འདྲ་པོ་དེ་དངོས་རྒྱུ་དེ་སྦྱོར་ལམ་བཞི་པ་གིས་བྱས་པ་ཡིན་ཙང་ཨ་ནི་སྦྱོར་ལམ་བཞི་པ་དེ་སོ་སོའི་སྐྱེ་བོའི་ཉམས་ལེན་ཐམས་ཅད་ཀྱི་ནང་ཡག་ཤོས་ཆགས་པ་རེད་ཟེར་བ་རེད། འོ་དེ་འདྲ་བྱས་ནས་ཨ་ནི་གནས་ཚུལ་རྟོགས་ཚུལ་གྱི་སྒོ་ནས་སྦྱོར་ལམ་ལ་བཞི་དབྱེ་བ་བྱས་པ་རེད། ད་དེ་ནས་ད་ལྟ་དེ། ངེས་འབྱེད་བཞི་ཀ་ཆོས་བཞི་བཞི། ངེས་འབྱེད་བཞི་ཀ་ལ་ཆོས་བཞི་བཞི་ཡོད་པ་ལས་ཏེ། དེ་འདྲའི་སྦྱོར་ལམ་བཞི་པོ་དེ། དོན་ཚན་བཞི་བཞིའི་སྒོ་ནས་བཤད་དགོས་འདུག་ཟེར། ད་གནས་ཚུལ་རྟོགས་སྟངས་ཀྱི། གནས་ཚུལ་ གནས་ཚུལ་རྟོགས་སྟངས་ཀྱི་སྒོ་ནས་སྦྱོར་ལམ་བཞི་དབྱེ་བ་རེད་བ། སྦྱོར་ལམ་བཞི་དབྱེ་བ་རེད། དེ་འདྲའི་སྦྱོར་ལམ་བཞི་པོ་རེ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 ་ལ་དོན་ཚན་བཞི་བཞིའི་སྒོ་ནས་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་རུ་ངེས་འབྱེད་བཞི་ཀ་ལ་ཆོས་བཞི་བཞི་ཡོད་པ་ལས་དེ་ད་ལྟ་བཤད་ཟིན་མ་ཐག་པའི་གནས་ཚུལ་རྟོགས་ཚུལ་གྱི་སྒོ་ནས་དབྱེ་ན་སྦྱོར་ལམ་ལ་བཞི་བྱུང་བ་རེད། དེ་འདྲའི་སྦྱོར་ལམ་བཞི་པོ་རེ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 ་ཡང་དོན་ཚན་བཞི་བཞིའི་སྒོ་ནས་ཤེས་དགོས་རེད་ཟེར་བ་ཤེས་དགོས་རེད། དོན་ཚན་བཞི་པོ་འདི་རེད། ཨ་ནི་ག་སོ་རེད། ཡུལ་བྱས། ཡུལ་བྱས། རྣམ་པ་བྱས། ངོ་བོ་བྱས། དེ་ནས་གྲོགས་ཟེར་བཞི་བྱུང་བ་རེད། ལས་སླ་པོ་རེད། ཡུལ་ཟེར་ན་བསམ་བློ་གཏོང་ས། དེ་ནས་དེ་རེད་ག་སོ་རེད། བསམ་བློ་གཏོང་ས། རྣམ་པ་ཟེར་ན་བསམ་བློ་གཏོང་སྟངས་འཛིན་སྟངས་ཟེར་བ། རྣམ་པ་ཟེར་ན་འཛིན་སྟངས། བསམ་བློ་གཏོང་སྟངས། དེ་ནས་ངོ་བོ་ཟེར་ན་བསམ་བློ་གཏོང་མཁན། དེ་ནས་གྲོགས་ཟེར་ན་བསམ་བློ་གཏོང་རོགས་ཟེར་བ་རེད། བསམ་བློ་གཏོང་རོགས་ཟེར་བ་རེད། བཞི་བཤད་པ་རེད། སྦྱོར་ལམ་བཞི་ཀ་རེད། སྦྱོར་ལམ་བཞི་ཀ་དཔེར་ན་དྲོད་ཡིན་ན་རེད། རྩེ་མོ་ནས་བཟོད་པ་ནས་ཆོས་མཆོག་ཡིན་ན་རེད། དེ་དུས་གང་ལ་ཡུལ་ཡོད་རེད། དེ་ནས་རྣམ་པ་ཡོད། གྲོགས། རྣམ་པ། དེ་ནས་ངོ་བོ། དེ་ནས་གྲོགས་མེད་འདི་རེད་བ། ཡུལ་བྱས། རྣམ་པ་བྱས། ངོ་བོ་བྱས། གྲོགས་བཞིའི་ཐོག་ལ་ཤེས་དགོས་རེད། བྱས་ཙང་ངེས་འབྱེད་བཞི། ངེས་འབྱེད་བཞི་ཀ་ལ་ཆོས་བཞི་བཞི་ཡོད་པ་ལས་ཆོས་བཞི་དེ་འདི་རེད། ཆོས་བཞི་དེ་དཔེར་ན་དང་པོ་དེ་དམིགས་པ། གཉིས་པ་རྣམ་པ། གསུམ་པ་དེ་ནས་ངོ་བོ། བཞི་པ་གྲོགས་རེད། ད་དྲི་བ་དེ་རེད། བཞི་བཞི་ཡོད་རེད་ཟེར་བ་རེད། དེ་ན་སྦྱོར་ལམ་དྲོད་ལ་ཡང་བཞི་ཡོད་རེད། དེ་ནས་སྦྱོར་ལམ་དྲོད་ཀྱི་དམིགས་པ། སྦྱོར་ལམ་དྲོད་ཀྱི་རྣམ་པ། སྦྱོར་ལམ་དྲོད་ཀྱི་དེ་ནས་ངོ་བོ། སྦྱོར་ལམ་དྲོད་ཀྱི་གྲོགས་ཟེར་བཞི་ཡོད་རེད། ད་དེའི་སྐབས་སུ་དམིགས་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད། རྣམ་པ་ཟེར་ན་ག་འདྲ་ཅིག་ཟེར་གི་རེད། ངོ་བོ་ཟེར་ན་ག་འདྲ་ཅིག་ཟེར་གི་རེད། གྲོགས་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་བ་ཡིན་ན། དེ་ནས་དམིགས་པ་ཟེར་ན་ཡུལ་རེད། བསམ་བློ་གཏོང་ས། རྣམ་པ་ཟེར་ན་འཛིན་སྟངས་རེད། བསམ་བློ་གཏོང་སྟངས། དེ་ནས་ངོ་བོ་ཟེར་ན་དེ་ནས་བསམ་བློ་གཏོང་མཁན་ཁོ་རང་ཞེས་པའི་དོན་དག་རེད། དེ་ནས་གྲོགས་ཟེར་ན་བསམ་བློ་གཏོང་རོགས་རེད། བསམ་བློ་གཏོང་མཁན་གྱིས་སེམས་ཀྱིས་བསམ་བློ་གཏོང་གི་ཡོད་རེད་བ། སེམས་ཀྱིས་བསམ་བློ་གཏོང་ན་ཡང་དེ་དུས་མཉམ་དུ་བསམ་བློ་གཏོང་རོགས་སེམས་གཞན་དག་ཡོད་རེད་པས་སྐད་ཆ་དྲི་བ་རེད། དེ་འདྲའི་བཞི་ཡོད་པའི་ནང་ནས་དང་པོ་དྲོད་ཀྱི་དམིགས་པ་ནི་ཟེར་ན་ད་སྦྱོར་ལམ་དྲོད་ཀྱི་ཡུལ་ཤེས་དགོས་རེད། སྦྱོར་ལམ་དྲོད་ཀྱི་ཡུལ་དེ། སྦྱོར་ལམ་དྲོད་ཟེར་ན་སེམས་གཅིག་རེད་བ། སེམས་གཅིག་རེད། སེམས་ཀྱིས་བསམ་བློ་གཏོང་ས་ཅིག་དགོས་ཀྱི་ཡོད་རེད། དེ་ལ་དམིགས་པ་ཟེར་དགོས་རེད་བ། ད་དེ་སྦྱོར་ལམ་དྲོད་ཟེར་ན་ཨ་ནི་སེམས་རང་རེད། སེམས་ཀྱི་ཉམས་ལེན་ཅིག་རེད། ད་སེམས་ཀྱི་ཉམས་ལེན་ཡིན་ཚར་དུས་དམིགས་པ་ཟེར་ན་བསམ་བློ་གཏོང་ས་ཡུལ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དྲོད་ཀྱི་དམིགས་པ་ཟེར་ན་སྦྱོར་ལམ་དྲོད་ཀྱི་བསམ་བློ་གཏོང་ས་དེ་ག་རེ་རེད་ཟེར་ན་བདེན་པ་བཞི་དེ་རེད་ཟེར་བ་རེད། བདེན་པ་བཞི་ཡིན་པར་མངོན་པ་ཀུན་བཏུས་ལ་གསུངས་འདུག་ཆོས་མངོན་པ་ཀུན་བཏུས་ལ་གསུངས་བཞག་ཟེར་བ་རེད། ཆོས་མངོན་པ་ཀུན་བཏུས་ལས། སོ་སོ་རང་གི་བདེན་པ་རྣམས་ལ། སོ་སོ་རང་གི་བདེན་པ་རྣམས་ལ་ཞེས་བྱུང་བས། མངོན་པ་ཀུན་བཏུས་ལས་སོ་སོ་རང་གི་བདེན་པ་རྣམས་ལ་ཟེར་བ་གཅིག་འབྱུང་བས་གསུངས་འདུག་སོ། མངོན་པ་ཀུན་བཏུས་ནང་ལ་དེ་ནི་སྦྱོར་ལམ་བཤད་པའི་སྐབས་སུ། དེ་ནང་ནས་སྦྱོར་ལམ་དྲོད་བཤད་པའི་སྐབས་སུ་སོ་སོ་རང་གི་བདེན་པ་རྣམས་ལ་ཞེས་ཟེར་མཁན་གཅིག་འབྱུང་ཟེར་གསུངས་བཞག་འདུག་ཟེར་བ་རེད། འོ་ན་སོ་སོ་རང་གི་བདེན་པ་ཟེར་བའི་དོན་དག་ག་རེ་རེད་ཟེར་ན། འདི་ལ་འགྲེལ་པ་གཉིས་རྒྱབ་ཆོག་ས་རེད་ཟེར་བ་རེད། དང་པོ་དེ་གཞན་གྱིས་མ་བསྟན་པར་རང་ཉིད་ཀྱིས་བསྒོམས་པའི་སྟོབས་ཀྱིས་སམ་སྟེ། གཞན་སློབ་དཔོན་གྱིས་བསླབ་བྱ་བརྒྱབ་ནས་བདེན་པ་བཞི་ལ་དེ་ནི་དམིགས་པ་མ་ཡིན་པར་རང་ཉིད་ཀྱིས་བསྒོམས་པའི་སྟོབས་ཀྱིས་བདེན་པ་བཞི་ལ་དམིགས་པར་བྱེད་པ་ལ་ཨ་ནི་སོ་སོ་རང་གི་བདེན་པ་རྣམས་ལ་ཞེས་པའི་དོན་དག་རེད་ཟེར་བ་རེད། གཞན་གྱིས་མ་བསྟན་པར་མདོར་ན་ང་ཚོ་དམིགས་ཡུལ་དེ་བདེན་པ་བཞི་ཅིག་དགོས་ཀྱི་ཡོད་རེད། འདི་ཡོང་བའི་ཆེད་དུ་རེད། ཨ་ནི་དྲོད་ཀྱི་དམིགས་ཡུལ་དེ་དྲོད་ཀྱི་བསམ་བློ་གཏོང་ས་འདྲ་བོ་དེ་བདེན་པ་བཞི་རེད་ཟེར་བ་རེད། ད་བདེན་པ་བཞི་ཡིན་པ་ལ་ཁུངས་ཅིག་དགོས་ཀྱི་རེད། ཁུངས་དེ་ཆོས་མངོན་པ་ཀུན་བཏུས་ལ་གསུངས་བཞག་ཟེར་བ་རེད། ཀུན་བཏུས་ལ་ག་འདྲ་གསུངས་འདུག་ཟེར་ན་དེ་རེད། རང་གི་བདེན་པ་རྣམས་ལ། རང་གི་བདེན་པ་རྣམས་ལ་ཞེས་ཟེར་མཁན་ཅིག་འབྱུང་ཟེར་ན་འབྱུང་བས་ཆོས་མངོན་པ་ཀུན་བཏུས་ལ་གསུངས་འདུག་ཟེར་བ་རེད། ད་འོན་ཏེ་རང་གི་བདེན་པ་རྣམས་ལ་ཟེར་བའི་དོན་དག་ག་རེ་རེད་ཟེར། འདི་ལ་འགྲེལ་པ་རྒྱབ་སྟངས་གཉིས་ཡོང་གི་འདུག་ཟེར། འགྲེལ་པ་རྒྱབ་སྟངས་དང་པོ་དེ། གཞན་གྱིས་མ་བསྟན་པར་རང་ཉིད་ཀྱིས་བསྒོམས་པའི་སྟོབས་ཀྱིས་སམ་སྟེ། གཞན་གྱིས་མ་བསྟན་པར་ཟེར་ན་གཞན་སློབ་དཔོན་གྱིས་ཁྱོད་རང་གི་དམིགས་ཡུལ་དེ་བདེན་པ་བཞི་ལ་དམིགས་དགོས་རེད་ཟེར། དེ་འདྲའི་བསླབ་བྱ་བརྒྱབ་ནས་བྱུང་བ། བསླབ་བྱ་བརྒྱབ་ནས་བདེན་པ་བཞི་ལ་ལྟ་བ་འདྲ་བོ་དེ་འདྲ་མ་ཡིན་པར། རང་ཉིད་ཀྱིས་བསྒོམས་པའི་སྟོབས་ཀྱིས་སོ་སོ་རང་ཉིད་རང་སོ་སོ་རང་ཉིད་ཀྱིས་སོ་སོ་རང་ཉིད་ཀྱིས་སྒོམ་བརྒྱབ་པའི་སྟོབས་ཀྱིས་ནི་བདེན་པ་བཞི་ལ་ དམིགས་པར་བྱེད་པ་རེད། དེ་ཡིན་དུས་སྐབས་ལ་དྲོད་ཀྱི་དམིགས་པ་དེ་བདེན་པ་བཞི་རེད་དེ་ཡོད་རེད་ཟེར། ཡང་ན་འགྲེལ་པ་102་པ་དེ། རྟེན་གྱི་གང་ཟག་སོ་སོའི་བདེན་པ་བཞི་ལ་དམིགས་པ་ཟེར་ན། རྟེན་གྱི་གང་ཟག་ཟེར་ན། དེ་ནས་སྦྱོར་ལམ་དྲོད་སྒོམ་མཁན་གང་ཟག་རང་ཉིད་ཀྱི། རྟེན་གྱི་གང་ཟག་སོ་སོའི་ཟེར་ན། སྦྱོར་ལམ་དྲོད་སྒོམ་མཁན་གང་ཟག་རང་ཉིད་ཀྱིས་རང་གི་དམིགས་ཡུལ་བདེན་པ་བཞི་ལ་དམིགས་པ་ཞེས་པའི་དོན་དག་རེད་ཟེར་བ་རེད། དོན་དག་ལ་འདིའི་སྐབས་སུ་ག་རེ་བྱས་པ་རེད་ཟེར་ན། ཨ་ནི། བདེན་པ་བཞི་གི་དམིགས་ཡུལ་དེ་བདེན་པ་བཞི་ལ་དམིགས་པ་རེད་ཟེར་བ་རེད། ད་འདི་རུ་ག་སོ་རེད། སྦྱོར་ལམ་དྲོད་འདྲ་པོ་དེ། སྦྱོར་ལམ་དྲོད་འདྲ་པོ་དེ་བསམ་བློ་གཏོང་ས་དེ་བདེན་པ་བཞི་ལ་བསམ་བློ་བཏང་གི་ཡོད་རེད་ཟེར་བ་རེད། ད་འདི་སྦྱོར་ལམ་དྲོད་ཀྱི་ཡུལ་དེ་བདེན་པ་བཞི་རེད་ཟེར་བ་རེད། ད་བདེན་པ་བཞི་དེ་ལ་གཉིས་ཡོང་གི་འདུག་གོང་དུ་བཤད་པ་ནང་བཞིན་ང་ཚོ་གོང་དུ་དོན་དམ་བདེན་པ་བཤད་དུས། རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་བ་དང་གཅིག་པ་གཅིག་རྐྱང་རེད། འདིའི་སྐབས་སུ་དེ་འདྲ་རང་ཡོད་རེད། དེ་ནས་དེ་ཡང་ད་དེ་ནས་ད་འདིའི་སྐབས་སུ་བདེན་པ་བཞི་གི་གནས་ལུགས་དེ་ལ་གཉིས་ཡོད་རེད་ཟེར་བ་རེད། རྣམ་པར་གཞག་པའི་བདེན་པ་བཞིའི་གནས་ལུགས་གཅིག་དང་རྣམ་པར་མ་གཞག་པའི་བདེན་པ་བཞིའི་གནས་ལུགས་གཉིས་ཡོད་རེད་ཟེར་བ་རེད། ད་སྦྱོར་ལམ་དང་པོ་གི་དེ་ནས་རྣམ་པར་གཞག་པའི་བདེན་པ་བཞིའི་གནས་ལུགས་ལ་དམིགས་ཀྱི་ཡོད་རེད་དམ། རྣམ་པར་མ་གཞག་པའི་བདེན་པ་བཞིའི་གནས་ལུགས་ལ་དམིགས་ཀྱི་ཡོད་རེད་ཟེར་ན། དེ་ནས་རྣམ་པར་གཞག་པའི་བདེན་པ་བཞིའི་གནས་ལུགས་ཟེར་ན། རྣམ་གྲངས་པའི་དོན་དམ་བདེན་པ་འདྲ་བོ་རེད། རྣམ་པར་མ་གཞག་པའི་བདེན་པ་བཞི་གི་གནས་ལུགས་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དང་གཅིག་པ་རེད། ད་ལྟ་དེ་རྣམ་པར་གཞག་པའི་དོན་དམ་བདེན་པ། རྣམ་པར་གཞག་པའི་བདེན་པ་བཞིའི་གནས་ལུགས་ཟེར་ན། རྣམ་རྟོག་གི་ཡུལ་དུ་གྱུར་པའི་བདེན་པ་བཞི་གི་གནས་ལུགས་དེ་ལ་ཟེར་གྱི་ཡོད་རེད། ད་ཁོ་གི་རྣམ་པར་གཞག་པའི་བདེན་པ་ལ་དམིགས་པ་ཡིན་གྱི་ཟེར་ན། སྦྱོར་ལམ་དང་པོ་དེ་གི་རྣམ་པར་གཞག་པའི་བདེན་པ་ལ་དམིགས་པ་ཡིན་གྱི་སྟེ། དེ་ནས་རྣམ་རྟོག་གི་ཡུལ་དུ་གྱུར་པའི་བདེན་པ་བཞི་གི་གནས་ལུགས་ལ་དམིགས་པ་རེད། བྱས་ཙང་རྣམ་པར་གཞག་པའི་བདེན་པ། རྣམ་པར་གཞག་པའི་བདེན་པ་ཟེར་ན། དེ་ནི་གནས་ལུགས་ངོ་མ་དེ་མ་ཡིན་པ། གནས་ལུགས་ཀྱི་དོན་སྤྱི་འདྲ་པོ་རེད་དེ་རེད། ད་གོང་དུ་ང་ཚོ་རྣམ་གྲངས་པའི་དོན་དམ་བདེན་པ་ཟེར་བ་དང་རྣམ་གྲངས་མ་ཡིན་པའི་དོན་དམ་ཟེར་བ་གཉིས་བྱུང་བ་རེད་བ། དེ་དང་གཅིག་པ་འདྲ་པོ་རེད། འདིའི་སྐབས་སུ་རྣམ་པར་གཞག་པའི་བདེན་པ་ཟེར་ན། རྣམ་གྲངས་པའི་དོན་དམ་བདེན་པ་ལབ་ན་འགྲིག་གི་རེད། ད་དེའི་སྐབས་སུ་ཨ་ནི་སྦྱོར་ལམ་དང་པོའི་རྣམ་པར་གཞག་པའི་བདེན་པ་སྟེ། དེ་ནི་རྣམ་གྲངས་པའི་དོན་དམ་བདེན་པ་ལ་དམིགས་པ་རེད་ཟེར་བ་རེད། ད་འདི་ག་ལ་བདེན་པ་བཞི་གི་གནས་ལུགས་དེ་ལ་གཉིས་ཡོང་གི་རེད། རྣམ་པར་གཞག་པའི་བདེན་པ་བཞི་གི་གནས་ལུགས། རྣམ་པར་མ་གཞག་པའི་བདེན་པ་བཞི་གི་གནས་ལུགས་ཟེར་བ་རེད། རྣམ་པར་གཞག་པའི་བདེན་པ་བཞི་གི་གནས་ལུགས་དེ། གནས་ལུགས་ངོ་མ་མ་རེད། རྣམ་རྟོག་གི་ཡུལ་དུ་རེད། དེ་ནས་རྣམ་པར་མ་གཞག་པའི་བདེན་པ་བཞིའི་གནས་ལུགས་དེ། གནས་ལུགས་ངོ་མ་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད་ཟེར་བ་རེད། ད་ཡིན་དུས་སྦྱོར་ལམ་དང་པོ་དྲོད་རེད། དྲོད་ཀྱིས་རྣམ་པར་གཞག་པའི་བདེན་པ་བཞི་གི་གནས་ལུགས་ལ་དམིགས་པ་ཡིན་གྱི། དེ་ནི་རྣམ་པར་མ་གཞག་པའི་བདེན་པ་ལ་དམིགས་པ་ནི་མ་ཡིན་ནོ། རྣམ་པར་མ་གཞག་པའི་བདེན་པ་བཞིའི་གནས་ལུགས་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་རེད། ཨེ་ནི། དེ་ལ་དམིགས་པ་མ་རེད་ཟེར་བ་རེད། བྱས་ཙང་ཁོས་དེ་དམིགས་པ་འདི་རེད། ད་ཡུལ་འདི་རེད། ཡུལ་དེ། དེ་ནི་སྦྱོར་ལམ་དང་པོ་གི་བསམ་བློ་གཏོང་ས་འདྲ་པོ་དེ། དེ་ནི་རྣམ་རྟོག་གི་ཡུལ་དུ་གྱུར་པའི་བདེན་བཞིའི་གནས་ལུགས་དེ་རེད་ཟེར་བ་རེད། ད་བསམ་བློ་གཏོང་ས་དེ་རེད། ད་ང་ཚོ་དེ་རིང་པོ་ཆགས་རུང་མ་ཆགས་རུང་གང་ལྟར་དེ་རེད། སྦྱོར་ལམ་དང་པོ་གི་ཡུལ། སྦྱོར་ལམ་དང་པོ་གི་དམིགས་པ། ཡང་ན་སྦྱོར་ལམ་དང་པོ་གི་བསམ་བློ་བཏང་ས་འདྲ་པོ་དེ་ག་གི་རེད་ཟེར་ན། རྣམ་རྟོག་གི་ཡུལ་དུ་གྱུར་པའི་བདེན་པ་བཞི་གི་གནས་ལུགས་དེ་རེད་ཟེར་བ་རེད། ད་དེ་འདྲའི་རྣམ་རྟོག་གི་ཡུལ་དུ་གྱུར་པའི་བདེན་པ་བཞི་གི་གནས་ལུགས་དེ་ལ་མིང་རྣམ་པར་གཞག་པའི་བདེན་པ་ཟེར་གི་རེད་ཟེར། རྣམ་པར་གཞག་པའི་བདེན་པ། དེ་ནས་འཕགས་པའི་མཉམ་གཞག་གི་ཡེ་ཤེས་ཡུལ་དུ་གྱུར་པའི་བདེན་པ་བཞིའི་གནས་ལུགས་དེ་ལ་མིང་རྣམ་པར་མ་གཞག་པའི་བདེན་པ་ཟེར་གི་རེད་ཟེར་བ་རེད། དེ་འདྲའི་རྣམ་པར་གཞག་མ་གཞག་གི་བདེན་པ་གཉིས་ཡོད་པའི་ནང་ནས་རྣམ་པར་གཞག་པའི་བདེན་པ་དེ་དམིགས་པ་རེད་མ་གཏོགས་རྣམ་པར་མ་གཞག་པའི་བདེན་པ་ལ་དམིགས་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བསམ་བློ་གཏོང་ས་འདྲ་པོ་དེ་རེད། བསམ་བློ་གཏོང་ས་བྱས། ད་རྣམ་པ་ནི་ཟེར་ན་འཛིན་སྟངས་ལ་ཟེར་བ་རེད། འཛིན་སྟངས་ཟེར་ན་བསམ་བློ་གཏོང་སྟངས། བསམ་བློ་གཏོང་སྟངས་ག་རེ་རེད་ཟེར་ན། གཟུང་བ་རང་བཞིན་མེད་པར་རྟོགས་པའམ། འདིའི་སྐབས་ལ། གཟུང་བ་རང་བཞིན་མེད་པར་རྟོགས་པའམ། མི་རྟོག་པ་ལ་སྣང་བ་ཐོབ་པའོ་ཟེར། འདིའི་སྐབས་ལ། འམ་མི་རྟོག་པ་ལ་སོགས་པ། སོགས་པ་ཟེར་དུས་ཡི་གེ་མ་དག་པ་ཡིན་དགོས་ཡ་ཡོད་ས་མ་རེད། པའམ་མི་རྟོག་པ་ལ་སོགས་པ་བར་དུ་དེ་ནི་མེད་པ་ཡིན་ས་རེད། མེད་པ་བྱས། ཨ་ནི། ཚབ་ལ་ག་རེ་དགོས་རེད་ཟེར་ན། རྣམ་པ་ནི་གཟུང་བ་རང་བཞིན་མེད་པར་རྟོགས་པ་ལ་ ལ་ཅིག་ཐེག་པ་དགོས་ཀྱི་ལ་སྣང་བ་ཐོབ་པའོ་དགོས་ཀྱི་ཡོད་ས་རེད། བྱས་ཙང་འདི་སྐབས་ལ་ད་དེ་འཛིན་སྟངས་བཤད་པ་རེད་བ། འཛིན་སྟངས་རེད། འཛིན་སྟངས་ཟེར་བསམ་བློ་གཏོང་སྟངས་འདྲ་པོ་དེ། བྱས་ཙང་རྣམ་པ་ནི་གཟུང་བ་རང་བཞིན་མེད་པར་རྟོགས་པ་ལ་སྣང་བ་ཐོབ་པའོ་ཟེར་ལབ། པའམ་མི་རྟོག་པ་ལ་སོགས་པ་ཟེར་ན་ཡི་གེ་མ་གཏོགས་ཕར་ཕུད་ཕུད་བྱས། མདོར་ན་རྣམ་པ་ཟེར་ན་འཛིན་སྟངས་ཟེར། འཛིན་སྟངས་ཟེར་ན་ག་འདྲ་ཅིག་རེད་ཟེར་ན་བསམ་བློ་གཏོང་སྟངས། ད་བསམ་བློ་གཏོང་སྟངས་ག་འདྲ་བསམ་བཏང་གི་ཡོད་རེད་ཟེར་ན། གཟུང་བ་རང་བཞིན་མེད་པར་རྟོགས་པ་ལ། གཟུང་བ་རང་བཞིན་མེད་པར་རྟོགས་པ་ལ་སྣང་བ་ཐོབ་པའོ་སྟེ། དེ་ནི་གཟུང་བ་སྟེ་སེམས་མ་ཡིན་པའི་གཟུགས་སྒྲ་ལ་སོགས་པ་ཐམས་ཅད་བདེན་པར་མེད་པ་རྟོགས་པ་རེད། བདེན་པར་མེད་པ་རྟོགས་པ་རེད། འདི་རྟོགས་པ་དེ་འཛིན་སྟངས་རེད། བསམ་བློ་གཏོང་སྟངས་རེད་ཟེར་བ་རེད། འདི་བསམ་བློ་གཏོང་སྟངས་ཟེར་དེ་གཉིས་ཡོང་གི་འདུག་དཔེར་ན། གླང་པོ་ཆེ་གི་ཨམ་ཅོག་དེ་ཆེན་པོ་འདུག་བསམ་དུས་སྐབས་ལ། དེ་ནི་གླང་པོ་ཆེ་དེ་ཡུལ་རེད། ཨམ་ཅོག་ཆེན་པོ་འདུག་བསམ་པ་དེ་འཛིན་སྟངས་རེད། འཛིན་སྟངས་རེད། དཔེ་དེ་ནང་བཞིན་འདིའི་སྐབས་སུ་ཡུལ་བདེན་པ་བཞི་གི་གནས་ལུགས་དེ་རེད་དེ། ཨ་ནི་ཡུལ་བདེན་པ་བཞིའི་གནས་ལུགས་ལ་དམིགས་ནས། གཟུགས་སྒྲ་ལ་སོགས་པ་ཐམས་ཅད་བདེན་པར་མི་འདུག་སྙམ་པར་ཧ་གོ་ན། ད་འདི་འཛིན་སྟངས་རེད་ཟེར་བ་རེད། གཟུང་བ་ཟེར་ན་འདི་རེད། སེམས་མ་ཡིན་པའི་གཟུགས་སྒྲ་ལ་སོགས་པ་ཐམས་ཅད་གཟུང་བ་རེད། རང་བཞིན་མེད་པར་རྟོགས་པ་ཟེར་ན་དེ་ནི་བདེན་པར་མེད་པར་ཧ་གོ་བ། དེ་རེད་བ། བྱས་ཙང་རྣམ་པ་ནི་གཟུང་བ་རང་བཞིན་མེད་པར་རྟོགས་པ་ལ་སྣང་བ་ཐོབ་པའོ་སྟེ། འཛིན་སྟངས་བསམ་བློ་གཏོང་སྟངས། ཨ་ནི་སེམས་མ་ཡིན་པའི་གཟུགས་སྒྲ་ལ་སོགས་པ་ཐམས་ཅད་བདེན་པར་མེད་པར་ཧ་གོ་བ་དེ། ཨ་ནི་བསམ་བློ་གཏོང་སྟངས་རེད་ཟེར་བ་རེད། ད་རྣམ་པ་བསམ་བློ་གཏོང་སྟངས་དེ་འདྲ་ཡོང་། འདི་ལ་དཔེ་བཞག་འགྲིག་གི་རེད། དཔེར་ན། གླང་པོ་ཆེ་འདི་ཨམ་ཅོག་ཆེན་པོ་འདུག་ཟེར་ནས་བསམ་དུས་སྐབས་ལ། གླང་པོ་ཆེ་དེ་ཡུལ་རེད། ད་འཛིན་སྟངས་རྣམ་པ་ག་རེ། ཨམ་ཅོག་ཆེན་པོ་འདུག་བསམ་པ་དེ་ཨ་ནི་བསམ་བློ་གཏོང་སྟངས་རེད། དེ་འདྲའི་ཆེན་པོ་རེད། ངོ་བོ་ཟེར་ན། ཁོ་རང་ཞེས་པའི་དོན་དག་རེད། ཁོ་རང་། ད་དེ་ནས་བསམ་བློ་གཏོང་མཁན་ཁོ་རང་། བསམ་བློ་གཏོང་ས་བདེན་བཞིའི་གནས་ལུགས་ལ་བསམ་བློ་ག་རེ་བཏང་པ་རེད་ཟེར་དུས། དེ་ནི་གཟུང་བ་ཚང་མ་བདེན་པ་མི་འདུག་སྙམ་པའི་བསམ་བློ་བཏང་པ་རེད། དེ་འདྲའི་བསམ་བློ་གཏོང་མཁན་སུ་རེད། བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན། ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། ད་འདི་དྲོད། དངོས་གནས་བྱས་ན་དྲོད་ཀྱི་སྐབས་སུ་འདི་ཏིང་ངེ་འཛིན་དང་ཤེས་རབ་དང་དད་པ་དང་། དེ་ནས་དད་པ་དང་བརྩོན་འགྲུས་དང་དྲན་པ་ཚང་མ་དགོས་རེད་དེ། གཙོ་བོ་འདྲ་བོ་དེ་དེ་རེད། རྒྱལ་པོ་འདྲ་བོ་དེ་ཏིང་ངེ་འཛིན་ཤེས་རབ་རེད། ད་བསམ་བློ་ངོ་བོ་ཟེར་ན་ཁོ་རང་ཞེས་པའི་དོན་དག་རེད། ད་བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན། སུ་རེད་ཟེར་བ་ཡིན་ན། བསམ་བློ་གཏོང་ངོ་མ་དེ་དེ་ནས་དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན་དང་། དེ་ནས་ངོ་ད་དེ་རེད། འོག་ལ་འགྲེལ་པ་རྒྱག་གི་འདུག་ཏིང་ངེ་འཛིན་ཤེས་རབ། ད་བསམ་བློ་གཏོང་མཁན་དེ་ངོ་བོ་ཟེར་ན་བསམ་བློ་གཏོང་མཁན་རེད། བསམ་བློ་གཏོང་མཁན་ཁོ་རང་སུ་རེད་ཟེར་ན་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད་ཟེར་བ་རེད། ད་ཏིང་ངེ་འཛིན་དང་ཤེས་རབ་གཉིས་ཀྱིས་ཡུལ་བདེན་པ་བཞིའི་གནས་ལུགས་ལ་དམིགས། བསམ་བློ་ག་འདྲ་གཏང་གི་ཡོད་རེད་ཟེར་ན། བསམ་བློ་གཏོང་སྟངས་འདྲ་པོ་དེ། གཟུགས་སྒྲ་ལ་སོགས་པ་ཐམས་ཅད་བདེན་པར་མི་འདུག་སྙམ་པའི་བསམ་བློ་གཏང་གི་ཡོད་རེད། བསམ་བློ་གཏོང་མཁན་དེ་ཏིང་ངེ་འཛིན་དང་ཤེས་རབ་གཉིས་རེད། འོ་ན་དེའི་སྐབས་ཀྱི་ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་རེད། ཤེས་རབ་ཟེར་ན་ག་འདྲ་ཅིག་རེད་ཟེར་གི་རེད་ཟེར་ན། དེ་ཡང་དམིགས་པ་ལ་རྩེ་གཅིག་པ་སྟེ། དམིགས་པ་ལ་རྩེ་གཅིག་དམིགས་ཡུལ་གྱི་སྟེང་དུ་སེམས་ག་ས་ག་ལ་ཁྱབ་མ་བཅུག་པར་ཏག་ཏག་དེ་ནས་བསྡད་པའི་སེམས། ཏིང་ངེ་འཛིན་དབང་པོ་ཟེར་ན། ཏིང་ངེ་འཛིན་དབང་པོ་ཟེར་ན་དབང་པོ་ལྔ་ནས་ད་འདི་རེད། ག་རེ་ཟེར་ན། སྦྱོར་ལམ་དྲོད་དང་རྩེ་མོ་གཉིས་ཀྱི་སྐབས་སུ་དབང་པོ་ལྔ་སྒོམ་གྱི་ཡོད་རེད་བ། ཁ་སང་ང་ཚོ་དབང་པོ་ལྔ་ཟེར་དོན་དེ་རེད། དབང་པོ་ཞེས་པའི་དོན་དག་དེ་ཁ་སང་ཕྱིན་ཚར་བ་རེད། བྱས་ཙང་དེ་ལས་ད་དེར་ཏིང་ངེ་འཛིན་དེ་ག་གི་རེད་ཟེར་ན། དམིགས་པ་ལ་རྩེ་གཅིག་དམིགས་པའི་སྟེང་དུ་སེམས་རྩེ་གཅིག་ཏུ་གནས་ཐུབ་མཁན་གྱི་ཏིང་ངེ་འཛིན་དབང་པོ་དེ་གཅིག་རེད་ཟེར་བ་རེད། བསམ་བློ་གཏོང་མཁན་གཅིག་གསལ་ཞིང་སྒྲོ་འདོགས་ཆོད་པ་སྟེ། དེ་ནས་བདེན་བཞིའི་གནས་ཚུལ་ཧ་གོ་མཁན་གྱི་སེམས། ཤེས་རབ་ཀྱི་དབང་པོ་ཟེར་མཁན་དེ་བསམ་བློ་གཏོང་མཁན་གཞན་དག་དེ་རེད་ཟེར་བ་རེད། ད་བསམ་བློ་གཏོང་མཁན་གཉིས་བྱུང་བ་རེད། དེ་ནས་གསལ་ཞིང་སྒྲོ་འདོགས་ཆོད་པ་ཟེར་ན། བདེན་བཞིའི་གནས་ཚུལ་ཤེས་པ་རེད། གསལ་ཞིང་སྒྲོ་འདོགས་ཆོད་པ་བདེན་བཞིའི་གནས་ཚུལ་ཤེས་པ་རེད། དེ་སུ་རེད་ཟེར་ན་ཤེས་རབ་ཀྱི་དབང་པོ་རེད་ཟེར། ད་བསམ་བློ་གཏོང་མཁན་གཉིས་བྱུང་བ་རེད་བ། ད་སྦྱོར་ལམ་དྲོད་ཀྱི་སྐབས་སུ་དེ་ནས་བསམ་བློ་གཏོང་ས། རྣམ་རྟོག་ཡུལ་དུ་གྱུར་པའི་བདེན་བཞིའི་གནས་ལུགས། བསམ་བློ་གཏོང་སྟངས་འདྲ་པོ་དེ། གཟུགས་སྒྲ་ལ་སོགས་པ་བདེན་པར་མི་འདུག་སྙམ་དུ་བསམ་བློ་བཏང་། བསམ་བློ་གཏོང་མཁན་དེ་གཙོ་བོ་ཏིང་ངེ་འཛིན་དང་ཤེས་རབ་རེད་ཟེར་བ་རེད། ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དམིགས་པ་ལ་རྩེ་གཅིག་པའི་སེམས་དེ། ཨ་ནི་ཤེས་རབ་ག་འདྲ་རེད་ཟེར་ན་ཡུལ་གྱི་གནས་ཚུལ་ཧ་གོ་མཁན་དེ་ཁོ་གཉིས་ཀྱི་བསམ་བློ་གཙོ་བོ་བཏང་གི་ཡོད་རེད་ཟེར་བ་རེད། ད་ཡིན་ན་དེ་ནས་དེ་རེད། ད་འདི་ག་ལ་དོགས་པ་ཅིག་ཟ་བ། དོགས་པ་ཅིག་ཟ་བ་རེད། འོ་ན་སྦྱོར་ལམ་དྲོད་དང་རྩེ་མོའི་སྐབས་སུ་དབང་པོ་ལྔ་སྒོམ་གྱི་ཡོད་རེད། དབང་པོ་ལྔ་སྒོམ་བཞིན་དུས་སྐབས་ལ། དེ་ནས་ཏིང་ངེ་འཛིན་དང་ཤེས་རབ་གཉིས་དེ་གལ་ཆེན་པོ་བརྩིས་ནས་དེ་ནས་བསམ་བློ་གཏོང་མཁན་ལ་བཞག་དབང་པོ་ལྔ་གི་གྲོགས་པོ་རོགས་པ་གཞན་དག་དད་པ་དང་བརྩོན་འགྲུས་དེ་ཚོ་ཕུད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན་ཟེར་བ་རེད། ད་འདི་དཔོན་པོ་དང་རྒྱལ་པོའི་བཟོ་འདྲ་ཅིག་ཡོད་རེད་དེ། དཔོན་པོ་དང་རྒྱལ་པོའི་བཟོ་འདྲ་ཆགས་སོང་བ་རེད་ཟེར། དཔེར་ན་རྒྱལ་པོ་ཡུལ་ལ་ཕེབས་དུས་སྐབས་ལ་དེ་ནས། གཅིག་པོ་དང་མ་རེད། བློན་པོ་ལ་སོགས་པ་ཡོད་རེད་དེ། ཡིན་ནའི་ལབ་དུས་སྒང་ལ་རྒྱལ་པོ་ཕེབས་སོང་ལབ་ཀྱི་ཡོད་མ་གཏོགས་རྒྱལ་པོ་གཅིག་པུ་སླེབས་པའི་དོན་དག་མ་རེད། རྒྱལ་པོ་མཉམ་དུ་དེ་ནས་འཁོར་བློན་པོ་ལ་སོགས་པ་ཚང་མ་ཡོད་དེ་ཡོད་རེད། ད་ཡིན་དུས་ལབ་དུས་སྒང་ལ་གཙོ་བོ་ལབ་ཀྱི་ཡོད་རེད་བ། གཙོ་བོ་རྒྱལ་པོ་དེ་རྒྱལ་པོ་གཡོག་པོ་དང་བཅས་པ་ཕེབས་པ་ཡིན་པ་ལ། གཙོ་བོ་མིང་བོས་ནས་རྒྱལ་པོ་ཕེབས་སོང་ལབ་ཀྱི་ཡོད་རེད་དེ། མཉམ་དུ་གཞན་དག་ཡོད་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། འདི་ཉིད་གཙོ་བྱས་པས་ཟེར་ན། ད་འདི་ཉིད་གཙོ་བྱས་པས་སྦྱོར་ལམ་དྲོད་ཞེས་པའི་སྐབས་སུ། ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་གཙོ་ཆེན་པོ་ཞེ་པོ་གལ་ཆེན་པོ་ཞེ་པོ་རེད་དེ་བ་རེད། གལ་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་སྐབས་ལ་བསམ་བློ་གཏོང་མཁན་འདི་ངོ་བོ་ཤེས་པའི་སྐབས་སུ་ཏིང་ངེ་འཛིན་ཤེས་རབ་གཉིས་བཤད་པ་ཡིན་ལ་ཟེར་བ་རེད། ཡིན་ན་ཡང་དད་པ་ལ་སོགས་པ་ཡོད་རེད་ཟེར་བ། ཡོད་སྟངས་འདྲ་པོ་དེ་འཁོར་གྱི་ཚུལ་དུ་ཡོད་རེད་ཟེར་བ་རེད། ཏིང་ངེ་འཛིན་དང་ཤེས་རབ་གཉིས་འཁོར་གྱི་ཚུལ་དུ་ཡོན་ཏན་ཅན་ལ་དད་པའི་དད་པ། དགེ་བ་ལ་བརྩོན་པའི་བརྩོན་འགྲུས། དེ་ནས་དམིགས་པ་མི་བརྗེད་པའི་དྲན་པའི་དབང་པོ་གསུམ་པོ་ཡོད་རེད། གསུམ་པོ་འདིའང་འདི་དག་གི་འཁོར་དུ་འབྱུང་ངོ་ཟེར་ན། ཏིང་ངེ་འཛིན་དང་དེ་ཤེས་རབ་འདི་གཉིས་ཀྱི་འཁོར་གྱི་ཚུལ་དུ་ཡོད་རེད། ཡོད་སྔ་ཕྱིར་ཡོད་རེད་ཟེར་བ་རེད། ད་བསམ་བློ་གཏོང་མཁན་ངོ་མ་འདྲ་བོ་བྱས་ན་དེ་འདི་ལྔ་དེ་རེད། ད་ད་ལྟ་ཡུལ་བདེན་པ་བཞི་གི་གནས་ལུགས་ལ་བསམ་བློ་གཏོང་སྟངས་འདྲ་བོ་དེ། གཟུང་བ་རང་བཞིན་མི་འདུག་སྙམ་དུ་བསམ་བློ་བཏང་གི་ཡོད་རེད། བསམ་བློ་གཏོང་མཁན་དེ་སུ་རེད་ཟེར་ན། གཙོ་བོ་ཏིང་ངེ་འཛིན་དང་ཤེས་རབ་རེད། ཁོའི་འཁོར་དེ་ནས་དད་པ་བརྩོན་འགྲུས་དེ་ནས་དྲན་པ་རེད། ཨ་ནི་ཡིན་དུས་འདི་ལྟ་བུའི་སེམས་ཆུང་ཆུང་ལྔ་ཆར་གྱི་བསམ་བློ་བཏང་གི་ཡོད་རེད་ཟེར་བ་རེད། ད་བསམ་བློ་གཏོང་མཁན་རེད། ད་འདི་ནས་གྲོགས་ནི་བསམ་བློ་གཏོང་རོགས་རེད། བསམ་བློ་གཏོང་རོགས། ང་ཚོ་གྲོགས་ཟེར་ཏེ་འགྲོ་རོགས་ཟེར་གི་རེད། དཔེར་ན་ལུང་པ་ཅིག་ལ་འགྲོ་དགོས་ན་ཁྱེད་རང་ལ་འགྲོ་རོགས་ཡོད་པས། འགྲོ་བའི་སྐབས་རོགས་པ་གཞན་དག་ཡོད་པས་ཟེར་གི་རེད། དེ་ནང་བཞིན་རེད། ཨ་ནི་ད་སྦྱོར་ལམ་དྲོད་ཀྱི་སྐབས་སུ་བསམ་བློ་གཏོང་མཁན་ལྔ་ཡོད་རེད། བསམ་བློ་གཏོང་མཁན་ལྔ་དེ་ལ་ཡང་བསྐྱར་རོགས་པ་གཞན་དག་ཡོད་རེད་པས་སྐད་ཆ་དྲིས་ན་ཟེར་བ་རེད། འོ་རོགས་པ་གཞན་དག་ཡོད་རེད་ཟེར་བ། གྲོགས་ནི་ཟེར། གྲོགས་བསམ་བློ་གཏོང་རོགས་རེད། བསམ་བློ་གཏོང་རོགས་ག་འདྲ་རེད་ཟེར་ན། དབང་པོ་དེ་དག་དང་མཚུངས་པར་ལྡན་པའི་སྟེ། དབང་པོ་དེ་དག་དང་མཚུངས་པར་ལྡན་པའི་སྟེ། ད་ལྟ་བཤད་ཟིན་མ་ཐག་པའི་ཏིང་ངེ་འཛིན་དང་གཅིག་དེ་ནས་ཤེས་རབ་དང་གཉིས། དད་པ་དང་གསུམ། བརྩོན་འགྲུས་དང་བཞི། དྲན་པ་དང་ལྔ་དང་མཉམ་དུ་ཡོད་པའི། ཨ་ནི་སེམས་བྱུང་སེམས་བྱུང་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ཨ་ནི་བསམ་བློ་གཏོང་རོགས་རེད་ཟེར་བ་རེད། དེའི་ནང་ནས་སེམས་བརྒྱད་ཡོད་པའི་ནང་ནས་ཡིད་ཀྱི་རྣམ་ཤེས་དེ་ཨ་ནི་བསམ་བློ་གཏོང་རོགས་བྱེད་མཁན་གཅིག་རེད། ག་རེ་ཟེར་ན། ཀུན་གཞི་རྣམ་ཤེས་ཡོང་ཐུབ་ཀྱི་མ་རེད། ལུང་མ་བསྟན་རེད། ཉོན་ཡིད་དེ་ཉོན་མོངས་རེད། འདིའི་སྐབས་ལ་དགོས་ཡ་ཡོད་མ་རེད། བསམ་བློ་གཏོང་བདེན་བཞིའི་གནས་ལུགས་ལ་བསམ་བློ་གཏོང་མཁན་ལ་ཚུད་ཡ་ཡོད་མ་རེད། ཨ་ནི་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས་བར་དུ་དེ་ནི་ཁ་ཕྱི་ལོགས་ལ་ལྟ་ནས་འཛིན་མཁན་རེད། དཔེར་ན་མིག་གི་རྣམ་ཤེས་ནི་སྒྲ་འཛིན་གྱི་རེད་མ་གཏོགས་ཡུལ་གྱི་གནས་ལུགས་ལ་བསམ་བློ་བཏང་མཁན་ཞིག་དང་མ་རེད། མིག་གི་རྣམ་ཤེས་སྒྲ་ནི་ཡུལ་གཟུགས་ལ་ལྟ་མཁན་ཞིག་རེད་མ་གཏོགས་བདེན་བཞིའི་གནས་ལུགས་ལ་བསམ་བློ་བཏང་མཁན་མ་རེད། ཨ་ནི་རྣ་བའི་རྣམ་ཤེས་འདྲ་བྱས་ན་ནི་སྒྲ་ལ་འཛིན་གྱི་རེད་མ་གཏོགས་བདེན་བཞིའི་གནས་ལུགས་ལ་བསམ་བློ་བཏང་མཁན་མ་རེད། ཨ་ནི་སྣའི་རྣམ་ཤེས་བྱས་ན་ཁོ་དྲི་འཛིན་མཁན་རེད་མ་གཏོགས་བདེན་བཞིའི་གནས་ལུགས་ལ་བསམ་བློ་བཏང་མཁན་མ་རེད། ཨ་ནི་ལྕེའི་རྣམ་ཤེས་ལྟ་བུ་ན་རོ་འཛིན་མཁན་རེད་མ་གཏོགས་བདེན་བཞིའི་གནས་ལུགས་ལ་བསམ་བློ་གཏོང་མཁན་མ་རེད། ཨ་ནི་ལུས་ཀྱི་རྣམ་ཤེས་དེ་རེག་བྱ་འཛིན་གྱི་རེད་མ་གཏོགས་བདེན་བཞིའི་གནས་ལུགས་ལ་ཨ་ནི་ག་སོ་རེད་བསམ་བློ་གཏོང་མཁན་མ་རེད་ཟེར་བ་རེད། བྱས་ཙང་སེམས་ཀྱི་ནང་ནས་ཡིད་ཀྱི་རྣམ་ཤེས་དེ་ཨ་ནི་ཁོང་ཚོ་ལྔ་གི་བསམ་བློ་གཏོང་རོགས་གཅིག་རེད། དེ་ནས་སེམས་ལས་བྱུང་བ་དེ་ནས་མངོན་པ་མཛོད་ཀྱི་ནང་དུ་དེ་རེད་ག་སོ་རེད། དེ་ནས་46བཤད་པ་རེད། ཀུན་བཏུས་ཀྱི་ནང་དུ་51བཤད་པ་རེད། ཀླུ་སྒྲུབ་ཀྱིས་80ཐམ་པ་བཤད་པ་རེད། དེ་ཚོའི་ནང་ནས་ཨ་ནི་སེམས་བྱུང་རེག་པ་ལ་སོགས་པ་དེ་ཚོ་ཨ་ནི་བསམ་བློ་གཏོང་རོགས་གཞན་དག་རེད། སེམས་བྱུང་རེག་པ་ཟེར་ན་ཡུལ་བཟང་ངན་ཐག་བཅད་མཁན་གྱི་ཡུལ་བཟང་ངན་ཐག་བཅད་མཁན་གྱི་སེམས་ཆུང་ཆུང་ཅིག་རེད། སེམས་ཀྱིས་ཐག་བཅད་ཐུབ་ཀྱི་ཡོད་མ་རེད། སེམས་ཁོ་གིས་ཡུལ་ངན་པ་བཟང་པོ་གང་ཡང་ཐག་བཅད་ཀྱི་ཡོད་མ་རེད་དེ། སེམས་བྱུང་གིས་ཐག་བཅད་ནས་སེམས་ཀྱིས་བཟང་པོ་རེད་བསམ་གྱི་ཡོད་རེད། སེམས་བྱུང་གིས་བཟང་པོ་ཐག་བཅད་ན་བཟང་པོ་རེད་བསམ་གྱི་ཡོད་རེད། ངན་པ་ཐག་ངན་པ་རེད་ཟེར་དགོས། ད་ལྟ་འདི་རེག་པ་ཟེར་ན་ཡུལ་བཟང་ངན་ཐག་བཅད་མཁན་གྱི་སེམས་བྱུང་ཅིག་རེད། ཨ་ནི་དེ་ལ་སོགས་པ་དེ་ཡོད་རེད་ཟེར་བ་རེད། ད་འདིའི་སྐབས་སུ་སྦྱོར་ལམ་དྲོད་ཀྱི་ཅ་ལག་བཞི་བཤད་རེད་བ། དེ་ནས་ཡུལ་བྱས་ནས་བསམ་བློ་གཏོང་ས། རྣམ་པ་བསམ་བློ་གཏོང་སྟངས། དེ་ནས་ངོ་བོ་བསམ་བློ་གཏོང་མཁན། དེ་ནས་གྲོགས་བསམ་བློ་གཏོང་རོགས་གཞན་དག་ཟེར་བ་རེད། བྱས་ཙང་དེ་ཡིན་དུས་གོ་ན་དྲོད་བཤད་པའི་སྐབས་སུ་བསམ་བློ་གཏོང་ས་འདྲ་བོ་དེ་བདེན་པ་བཞི་གི་རྣམ་རྟོག་གི་ཡུལ་དུ་གྱུར་པའི་བདེན་པ་བཞིའི་གནས་ལུགས་ལ་བསམ་བློ་བཏང་གི་ཡོད་རེད། བསམ་བློ་གཏོང་སྟངས་འདྲ་བོ་དེ་དེ་ནི་གཟུགས་སྒྲ་ལ་སོགས་པ་ཐམས་ཅད་བདེན་པར་མི་འདུག་སྙམ་དུ་བསམ་བློ་བཏང་གི་ཡོད་རེད། བསམ་བློ་གཏོང་མཁན་གྱི་གཙོ་བོ་ཏིང་ངེ་འཛིན་དང་ཤེས་རབ་རེད་དེ། ཁོའི་གཡོག་པོའི་གྲས་ལ་དེ་ནི་དད་པ་དང་བརྩོན་འགྲུས་དང་དབང་པོ་ལྔ་ཆར་ཡོད། དབང་པོ་གསུམ་ཆར་ཡོད་དུས་ལྔ་ཆར་གྱི་བསམ་བློ་གཏོང་མཁན་རེད་དེ་ཡོད་རེད། ད་ཁོང་ཚོ་ལྔ་གི་ཨ་ནི་ཁོང་ཚོ་ལྔ་གི་བསམ་བློ་གཏོང་ས་བདེན་བཞིའི་གནས་ལུགས་ལ་དམིགས་ནས་བསམ་བློ་གཏོང་སྟངས་འདྲ་པོ་དེ་གཟུང་བ་རང་བཞིན་མེད་པ་རེད་འདུག་སྙམ་དུ་བསམ་བློ་བཏང་པའི་སྐབས་སུ་བསམ་བློ་གཏོང་རོགས་གཞན་དག་ཡོད་རེད་པས་ཟེར། གཞན་དག་ཡོད་རེད། རྣམ་ཤེས་བརྒྱད་ཀྱི་ནང་ནས་ཡིད་རྣམ་ཤེས་དེ་ཡང་བསམ་བློ་གཏོང་རོགས་རེད། སེམས་བྱུང་མང་པོ་ཅིག་ནང་ནས་རེག་པ་ལ་སོགས་པ་དེ་ཚོ་ཡང་བསམ་བློ་གཏོང་རོགས་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་